ཨ་ཡ་ད། དེ་ནས་ཁ་སང་བཤད་བསྡད་སའི་མཚམས་དེ། དེ་ནས་ང་ཚོ་སྤྲུལ་སྐུ་ལ་ཐུག་འདུག་ཡ། སྤྲུལ་སྐུ། སྤྲུལ་པའི་སྐུ། དེ་ནས་ལོངས་སྐུ་དངོས་ཀྱི་གདུལ་བྱར་མ། དཔེ་ཆ་ངོ་ལ་གཟིགས་ཤོག་ཨ། མཚམས་མཚམས་བརླག་འགྲོ་གི་རེད་ལ། ངས་ཆོ་ཡོད་ལ་མི་ཤེས་ནས་དེ་ག་བ་ཐོག་ཐག་མ་གོ་ཆགས་ནས། དེ་དཔེ་ཆ་ངོ་ལ་ཁ་སང་མཚམས་བཞག་ས་དེའི་མཚམས་དེ་ནས་ལྟ་ཤོག་ལོངས་སྐུ་དངོས་ཀྱི་གདུལ་བྱར་མ་གྱུར་པས་ལ་རེད། ད་སངས་རྒྱས་ཆེ་ས་ནས་སངས་རྒྱས། ཆུང་ས་ནས་ང་ཚོའི་བླ་མ་དེ་ཚོ་མཇལ་བར་ཟད་པ་ལ། དེ་ནས་སོ་སོ་ལ་བསོད་ནམས་དགོས་ད། བསོད་ནམས། བསོད་ནམས་དགོས་ཁོ་རེད། དེ་གི་བསོད་ནམས་དེ་ཡག་པོ་ཞིག་མེད་ན་དེ་བླ་མ་མཚན་ལྡན་ཟེར་ཡ་དེ་རྙེད་གི་མ་རེད། རེད་བ། དེ་ཡིན་དུས་ད་ལྟ་དེ་ནས་མཆོག་གི་སྤྲུལ་སྐུ། ད་རྐང་གཉིས་མི་ཞིག་གི་ནང་ལོགས་ནས་བླ་མ་མཆོག་ཏུ་གྱུར་པ་དེ་མཆོག་གི་སྤྲུལ་སྐུ་རེད། དེ་གི་མཆོག་གི་སྤྲུལ་སྐུ་དེ་མཇལ་བར་ཟད་པ་ལ། དེ་ནས་རང་སྟོབས་དང་གཞན་སྟོབས་གཉིས་བཤད་ར། རང་སྟོབས་དང་གཞན་སྟོབས། དེ་ནས་རང་སྟོབས་ཟེར་དུས་ང་རང་གི་ངོས་ནས། སློབ་མ་ང་རང་གི་ངོས་ནས་མཇལ་ཐུབ་པ་དེ་ལ་རང་སྟོབས་ལ་རེད། དེ་མཇལ་བར་ཟད་པ་ལ་ག་བ་ལ་སླེབས་དགོས་རེད་ཟེར་དུས། ཚོགས་ལམ་ཆུ་རྒྱུན་གྱི་ཏིང་ངེ་འཛིན་ཟེར་ཡ་དེ་ཐོབ་དགོས་རེད། ཚོགས་ལམ་ཆུ་རྒྱུན་གྱི་ཏིང་ངེ་འཛིན་ཟེར་ཡ་དེ་ཐོབ་ན། དེ་ནས་ང་རང་གི་ཀླད་པ་ཟེར་ན་ད་སེམས་དེ་ག་རང་། དེ་ནས་ད་ལྟ་སྒྲ་སྡུད་འཕྲུལ་འཁོར་ནང་བཞིན། ཊེབ་རི་ཀོཌ་ནང་བཞིན། ཚང་མ་ཚིག་དང་དོན་མ་འདྲེས་པ་དེ་ནས་བཟུང་ཐུབ་པ་དེ་འདྲ་ཞིག་ཆགས་ཀྱི་རེད། དེའི་གནས་སྐབས་སུ་ལ་དེ་ནས་སངས་རྒྱས་མཆོག་སྤྲུལ་སྐུ་དེ་དེ་ང་ཚོས་མཇལ་ཐུབ་ཀྱི་རེད། རེད་བ། དངོས་སུ་མཇལ་ཐུབ་ཀྱི་རེད། དེ་མ་ཡིན་པ་སངས་རྒྱས་བཞུགས་པའི་གནས་སྐབས་སུ་ལ་དུད་འགྲོ་ཡིན་ཆོག་གི་མཇལ་ར། ད་དེ་སོགས་དེ་ནས་སངས་རྒྱས་ཀྱི་གཞན་སྟོབས་རེད། སངས་རྒྱས་གཞན་སྟོབས་ཟེར་ནས་དེ་ནས་དེ་མཇལ་རེད། ད་དེ་མཇལ་བའི་གནས་སྐབས་སུ་ལ་ད་ནས་སངས་རྒྱས་དེ་ངོ་མཚར་ཅན་ཞིག་ལ་མཐོང་གི་རེད་ལ། ཡང་ཁ་ཤས་ཀྱིས་ངོ་མཚར་ཅན་ནི་མཐོང་གི་མ་རེད། སངས་རྒྱས་ལ་སྐུར་འདེབས་ཟེར་མཁན་དཔེ་མང་པོ་སོང་རེད་རྒྱ་གར་ལ། ཨོ་ངོ་མཚར་ཅན་མཐོང་གི་མ་རེད། ད་དེ་ཚོ་བསོད་ནམས་ཀྱི་ལས་བསགས་མ་བསགས་རེད། དེ་འདི་དེ་ལོངས་སྤྱོད་རྫོགས་པའི་སྐུ་དང་མཐུན་པར་ཟད་པ་ལ། ད་ལོངས་སྐུ་ལ་ཆེ་ཆུང་མང་པོ་ཞིག་བཤད་བསྡད་རེད་དེ། དོན་དུ་ས་དང་པོ་ཐོབ་དགོས་རེད། དེ་ནས་ས་དང་པོའི་མངོན་རྟོགས་དེ་རྒྱུད་ལ་མ་སྐྱེས་ན་དེ་ནས་ལོངས་སྐུ་དེ་མཇལ་ཐུབ་ཀྱི་མ་རེད་ར། དེ་ཁ་སང་ཡང་དེ་ནས་འདིའི་ནང་དེ་ནས་ང་ཚོས་རེད། རྒྱལ་སྲས་འཕགས་པ་རྣམས་དང་ལྷན་ཅིག་ཏུ་ལ་ར། འཕགས་པ་རྒྱལ་སྲས་འཕགས་པ་ཟེར་བའི་གནས་སྐབས་སུ་ལ་ས་ཐོབ་པའི་གང་ཟག་དེ་ཚོ་ལ་གོ་དགོས་རེད་ར། ཨོ་དེ་ཡིན་དུས། ས་ཐོབ་དགོས། ད་ས་ཐོབ་མཁན་སོ་སོའི་སྐྱེ་བོ་ལ་ཡོད་མ་རེད། སོ་སོའི་སྐྱེ་བོ། ང་ཚོས་ད་ནི་བསྟན་པའི་སྒོ་ལ་ཞུགས་དང་མ་ཞུགས་ཟེར་ཡ་དེ། བསྟན་སྒོ་ལ་ཞུགས་དང་མ་ཞུགས་ཟེར་ཡ་དེ་སྐྱབས་འགྲོའི་སྡོམ་པ་ཡོད་མེད་རེད། དེ་མ་གཏོགས་དེ་ཀ་དཔེ་ཆ་བཤད་ནི་ཡང་མ་རེད། ཁ་སང་བཤད་ཡ་དེ་རེད། ལྟ་ལོག་དེ་ཚོ་ག་ཀ་དཔེ་ཆ་བཤད་བསྡད་དགོས་རེད། དེ་ནང་པ་མ་རེད། རེད་བ། དེ་ནས་ཐེག་པ་ཆེན་པོ་ཡིན་དང་མིན་ཟེར་ཡ་དེ། དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྡོམ་པ་ཡོད་དང་མེད་རེད། ས་མཚམས་འདྲ་བོ་ཞིག་གོ། དེ་ནས་གསང་སྔགས་པ་ཡིན་དང་མིན་ཟེར་ཡ་དེ་དབང་གི་དམ་ཚིག་ཡོད་མེད་རེད། དབང་ཞུ། དེ་གི་དེ་རེད། དེ་ནས་འཕགས་པ་ཡིན་དང་མིན་ཟེར། སོ་སྐྱེའི་སྐྱེ་བོ་དང་འཕགས་པ་ཡིན་དང་མིན་ཟེར་ཡ་དེ། ས་དང་པོ་ཆོས་ཉིད་ཀྱི་བདེན་པ་རྟོགས་མ་རྟོགས་རེད། ས་དང་པོ་ཆོས་ཉིད་ཀྱི་བདེན་པ་ག་དུས་རྟོགས་ན་དེ་དུས་འཕགས་པ་ལ་འགྱུར་རེད། མ་རྟོགས་ན་ད་གང་ཟག་དེ་དེ་ནི་སོ་སོ་སྐྱེ་བོ་རེད་མ་གཏོགས་ཁོ་དགེ་སྒྲུབ་སྡིག་པ་གང་འདྲ་ལ་ཞུགས་མཁན་ཡིན་ནའང་འཕགས་པ་མ་རེད། དེ་ནས་ང་ཚོས་སངས་རྒྱས་དང་སེམས་ཅན་ལབ་ཀྱི་ཡོད། སངས་རྒྱས་དང་སེམས་ཅན་ཟེར་ཡ་གི་ས་མཚམས་དེ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་སྐྱེས་མ་སྐྱེས་རེད། རྡོ་རྗེ་ལྟ་བུ་ཏིང་ངེ་འཛིན་དེ་སྐྱེས་པ་ཡིན་ན། དེ་ནི་སེམས་འགག་པ་དང་སྐུ་ཡི་མངོན་སུམ་མཛད། དབུ་མ་འཇུག་པ་ན་ནི་ཡོད་པ་ནང་བཞིན་ཀུན་གཞི་རྣམ་ཤེས་འགག་འགྲོ་གི་རེད། དེ་ནས་བཟུང་སྟེ་སེམས་ཡོད་མ་རེད། སེམས་ཡོད་མ་རེད། སངས་རྒྱས་ལ་སེམས་ཡོད་མ་རེད། རེད་བ། དེ་ཡིན་དུས་དེ་ནི་སེམས་ཅན་མ་རེད། ད་ཀུན་གཞི་རྣམ་ཤེས་ཡོད་པའི་གི་སེམས་ཡོད་པ་ཚུན་ཆད་དེ་ལ་སེམས་ཅན་ཡིན་ལབ་རེད། དེ་ཡིན་དུས་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་དང་འཇམ་དཔལ་དབྱངས་དེ་ཚོ་སེམས་ཅན་རེད། སངས་རྒྱས་མ་རེད། ས་མཚམས་དེ་དེ་འདྲའི་ཞིག་ད་ལྟ་འདི་ན་ནི་འཕགས་པ་ལབ་དེ་རེད་ལ། ང་ཚོ་འཕགས་པ་ཟེར་ཡ་དེ་སྟོང་ཉིད་རྟོགས་མ་རྟོགས་ཁོ་ས་མཚམས་ཀྱི་ཁྱད་པར་ཡོད་རེད་ལ། ཨོ་དེ་ཡིན་དུས་ལོངས་སྐུ་དངོས་ཀྱི་གདུལ་བྱར་མ་གྱུར་པས་ལབ་དུས་ལོངས་སྐུ་གི་གདུལ་བྱ་ལ་ཡོད་གི་མ་རེད། དངོས་གནས་གཟུགས་སྐུ་གི་ནང་ནས་མཆོག་ཏུ་གྱུར་པ་དེ་ལོངས་སྐུ་རེད་ཟེར་ཡ། ཡིན་ནའི་དེ་གྱུར་མ་གྱུར་པ་འགྲོ་བ་རྣམས། སྲིད་པ་ཇི་སྲིད་བར་ཟེར་དུས་དེ་སྤྲུལ་སྐུ་དེ་དེ་ནི་ད་ལྟ་འདི་ཡིན་ནི་སངས་རྒྱས་ཤཱཀྱ་ཐུབ་པ་སྐུ་གཤེགས། རྩྭ་མཆོག་གི་གྲོང་ལ་སྐུ་མྱ་ངན་ལས་འདས་མཐོང་ཡག་མེད་པ་ཆགས་ཚར་བ་རེད། དེ་ཡིན་ནའི་ཞིང་ཁམས་གཅིག་ནས་མེད་སོང་ན་ཡང་འཇིག་རྟེན་གཞན་དག་ལ་ལས་ཀ་ཟེར་དེ་གི་ད་ལས་ཟིན་དུ་ད་ལས་དེ་དུས་གསུམ་མཁྱེན་པ་གིས་དེ་ནས་རྗེ་སྒམ་པོ་པ་དེ་སྐུ་གཤེགས་ཚར་དུས་ས་ཆ་གཞན་དག་ཞིག་ལ་སྐུ་སྐྱེ་བ་བཞེས་ནས་དེ་ནས་སེམས་ཅན་དོན་ཟེར་གི་ཡོད་པ་གཟིགས་དང་། དེ་བོད་ནས་གཤེགས་སོང་རེད་དེ་ཡང་ས་ཆ་གཞན་དག་ལ་དེ་ནས་སྐུ་བསྟན་ནས་ཡང་དེ་ནས་སེམས་ཅན་དོན་ཟེར་གི་ད་དེ་འདྲ་དེ་འདྲ་ཟེར་ནས་འདི་ན་ནི་སྲིད་པ་ཇི་སྲིད་བར་ཟེར་དུས་འཁོར་བ་ག་ཚད་གནས་གནས་ཀྱི་བར་དེ་ཉིད་ལ་ལབ་རེད། ཀྱང་ཟེར། གང་ལ་གང་འདུལ་གྱིས་ཟེར་དུས་གང་ལ་གང་འདུལ་གྱིས་ཟེར་དུས་ད་སྤྲུལ་པ་འདྲ་མ་འདྲ་གང་ལ་གང་འདུལ་ཟེར་ནས་བསྟན་རེད། དེ་ནས་གང་ལ་གང་འདུལ་ཟེར་དུས་གང་ལ་གང་འདུལ་སྤྲུལ་སྐུ་དེ་ད་ང་ཚོའི་སྤྱོད་པ་མ་རབས་ལ་གང་ལ་གང་འདུལ་ལ་ཧུ་ད་དེ་ཅག་དེ་ད་གང་ལ་གང་འདུལ་ཅག་མ་རེད་དེ་རེད། དཔེར་ན་དགྲ་བཅོམ་པ་ལེགས་མཐོང་ཡིན་ས་ཡོད་བསམ་སོང་གཅིག་གིས་དེ་ནས་གདུལ་བྱ་འདུལ་བ་གི་གང་ལ་གང་འདུལ་གང་འདྲ་མཛད་རེད་ཟེར་དུས་ཁོ་ཚོ་ལུང་པ་གཅིག་ཉི་མ་ལ་དཔེ་དད་པ་དྲག་མོ་དང་། ཉི་མ་ལ་དད་པ་ད་གཏད་རབས་བདུན་གཅིག་རེད། ལེགས་མཐོང་ཡིན་མིན་ཏག་ཏག་དྲན་མ་སོང་། ཉི་མ་ལ་དད་པ་ཡོད་དུས་ཁོ་ཚོ་ཉི་མ་མཆོད་ཧོས་ད་དུ་ད་ལྟ་མུ་སྟེགས་པ་དེ་ཚོ་ཉི་མ་ལ་ཕྱག་འཚལ་མཁན་ད། ཉི་མ་ལ་དད་པ་དེ་ཡོད་ཟེར་དེའི་གི་དུས་སྟོན་ཆེན་པོ་ཞིག་ཟེར་དུས་དེ་ཉིན་མོ་ཉི་མ་དྲོན་པོ་ཞིག་ཤར་ད། ཉི་མ་དྲོན་པོ་ཞིག་ཤར་དུས་ཁོ་ཚོ་གི་ཉི་མ་ལ་བལྟས་ནས་གསོལ་བ་འདེབས་དུས་ཚོད་ཉི་མ་གི་ཐད་དེ་ག་རང་ནས་ཉི་མ་ལྷ་ཡིན་མདོག་མདོག་ཟེར་ནས་དགྲ་བཅོམ་པ་དེ་མར་སླེབས་ད། ཉི་མ་ལྷ་ཡིན་གྱི་ཡོད་ཁོ་དགྲ་བཅོམ་རེད་ལ། མི་ན་སླེབས་འདི་ད་ཁོ་ཚོའི་བསམ་དུ་དགའ་ཐག་ཆོད་ནས་ད་ང་ཚོའི་གི་ཉི་མ་ལྷ་དེ་མཆོད་དེ་ཉི་མ་ལྷ་མངོན་སུམ་དུ་སླེབས་སོང་དྲན་ད། ཡིན་ནའང་མི་ནི་ཆོས་བཤད་ཆོས་བཤད་ནས་དད་པ་ལ་བཀོད་ཚར་དུས་ང་ཉི་མ་ལྷ་མེད་དགྲ་བཅོམ་པ་ཡིན་དེ་ཡིན་ལབ་ད། ད་ཁོ་དེ་ཁོ་དད་པ་ལ་བཀོད་ཚར། དེ་འདྲའི་ཟེར་ནས་དེ་ནས་འདྲ་མི་འདྲ་བསྟན་གི་ད། འདྲ་མི་འདྲ་བསྟན་ནས། དེ་སོགས་ལ་གང་ལ་གང་འདུལ་ལ་རེད། དཔེར་ན་དེ་ནས་དྲི་ཟའི་རྒྱལ་པོ་རབ་དགའ་སངས་རྒྱས་ཤཱཀྱ་ཐུབ་པ་གི་གཏོར་དུས། དེ་ནས་ཁོ་རོལ་མོ་མཁས་པ་ཞིག་ཡོད་ད། རོལ་མོ་དེ་ང་ནང་བཞིན་མཁས་པ་ཞིག་ཡོད་མ་རེད་ཟེར་ནས། སངས་རྒྱས་ཤཱཀྱ་ཐུབ་པ་གི་རོལ་མོ་གཅིག་འཁྲོལ་དུས་ཁོས་རྩ་བ་ནས་བརླག་མ་ཤེས་ནས་གཞི་ནས་ཧ་ལས་ད་ཙི། ང་ལས་མཁས་པ་ཞིག་གི་རོལ་མོ་བཏང་མཁན་འདི་འདུག་བསམ་སྟེ་དེ་སངས་རྒྱས་ཀྱི་ཆོས་གསུངས་ནས་ཡག་པོ་ཆགས་ད། ད་དེ་ཚོ་ལ་གང་ལ་གང་འདུལ་དེ་ལས་དེ་གཏོང་ལབ་དགོས་རེད། མ་གཏོགས་པ་གི་དེ་ནས་མིའི་ལས་ཀ་ཚང་མ་གང་ལ་གང་འདུལ་མ་རེད་ལེ། དེ་ཅི་འོ་དེ་འདི་གང་ལ་གང་འདུལ་གྱི་འདུལ་བ་སྐུ་ནི་སྤྲུལ་པའི་སྐུ་སྟེ་ཟེར་ད་དེ་སྤྲུལ་སྐུ་གི་མཚན་ཉིད་རེད། འདི་ཡང་ངས་ག་གེ་ཅི་ནས་བླངས་ཡོད་ཡིན། སྤྲུལ་པ་ཐམས་ཅད་ཀྱང་ཟེར་དེའི་གི་སྤྲུལ་པ་ཐམས་ཅད་ཀྱང་ག་བ་ནས་ཡོང་གི་ཡོད་རེད་ཟེར་དུས་དེ་ནས་སྤྲུལ་པ་དེ་ཚོ། དེ་ཆོས་ཀྱི་སྐུ་ནས་ཡོང་གི་ར། ཆོས་ཀྱི་སྐུ་ལས་དེ་ནས་གཟུགས་སྐུ་སྣང་། གཟུགས་སྐུ་གི་སྤྲུལ་པ་འདྲ་མི་འདྲ་བསྟན་གི་ར། དེ་བླ་མ་གི་ཐོག་ཏུ་ཆོས་སྐུ་དང་དབྱེར་མེད་ཡིན་དུས་དེ་ཡང་བླ་མ་ལས་བྱུང་བ་རེད་ཟེར། སྤྲུལ་པ་ཐམས་ཅད་ཀྱང་བླ་མ་ཆོས་ཀྱི་སྐུ་ལ་བརྟེན་ཏེ་འགྲོ་བ་མཐའ་དག་ལ་ཕན་པར་བཞེད་པ་ཟེར་ཏེ་ད་བཞེད་པ་དེ་དག་ཚང་མ་ལ་ཕན་པ་རེད་དེ་ད་ཡིན་ནའི་དངོས་སུ་གདུལ་བྱར་གྱུར་པ་དེ་ཁ་ཚང་བཤད་ཡ་དེ་རེད། ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པ་དེ་ལ་ཕན་ཐོགས་ཀྱི་རེད་ལེ། སངས་རྒྱས་ཤཱཀྱ་ཐུབ་པ་རྒྱ་གར་ལ་ཕེབས་དུས་ཕན་ཐོགས་ས་དེ་ཉུང་ཉུང་རེད་མ་གཏོགས་མང་པོ་ཅིག་མ་རེད་ལ། མང་པོ་ཅིག་མ་རེད། གང་ཡིན་ཟེར་དུས་དེ་གྲོང་ཁྱེར་དེའི་ནང་ལོགས་ནས་སངས་རྒྱས་དེ་ན་ཕེབས་ཆོས་འཁོར་བསྐོར་བསྡད་དུས་མང་ཆེ་ཤེས་མི་འདུག་ཤེས། སངས་རྒྱས་ཕེབས་ནས་ཆོས་འཁོར་བསྐོར་ཅིག་ཟེར་དུ་ཡོད་པ་ཧ་གོ་མི་འདུག་ཁོ་གྲོང་ཁྱེར་དེ་ཁོ་ཆེན་པོ་འོ་མ་རེད་དེ་ནི། ད་དེའི་གནས་སྐབས་སུ་ལ་ཁོ་དེ་ནི་ད་ལྟ་དྲ་རྒྱ་དེ་མི་ཡིན་རྒྱུ་རེད། ཧ་མ་གོ་ནས་དེ་འདྲའི་གི་སྐད་ཆ་བཤད་བསྡད་ཤེས། དེ་ལས་བཏང་དུས་སངས་རྒྱས་ལ་དད་འདུན་ཟེར་མཁན་དེ་མང་པོ་རང་དག་རེད་མི་འདུག་གོ་དེ་རེད། འོ་ད་དེ་ལ་ཕན་པར་བཞེད་པ་ཟེར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡོད་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་དགོས་རེད་མ་གཏོགས་གལ་སྲིད་ཕན་ཐོགས་མེད་ན་སེམས་ཅན་བློས་བཏང་ཟེར་ཡ་དེ་ཆགས་ར། སེམས་ཅན་བློས་བཏང་བྱས་ན་བྱང་ཆུབ་སེམས་ཀྱི་སྡོམ་པ་གཏོང་རྩ་བ་ནས་གཏོང་ཟིག་གི་སྐྱེ་བོ་གཅིག་རང་ཡོད་པ་དེ་སེམས་ཅན་བློས་གཏོང་རེད། དེ་བྱང་ཆུབ་སེམས་དཔའ་འཇུག་གི་མ་ར་ཡོད་རེད་དེ། ཡིན་ནའི་ཕན་ཐོགས་ས་དེ་ད་ང་རང་གི་ལས་ལ་གཏུག་དགོས་དུས་ཏོག་ཙམ་དཀའ་ལས་རེད། དེ་རྒྱས་པར་བྱེད་པའི་སྙིང་རྗེ་ཆེན་པོ་ལས་གསུངས་པ། ཆགས་མེད་རི་ཆོས་ལས་ཟེར་ད་འདི་ཀམ་ཚང་རྣམ་ཚང་གི་བཤད་ས། ང་རང་གི་དེ་ནས་བཤད་རྒྱུན་ད་ཡག་ཤོས་དེ་ཀ་ཆགས་མེད་རི་ཆོས་མཐོང་ཧོ་རེད། དེ་བཞིན་ངོ་བོ་སངས་རྒྱས་བྱང་སེམས་ཀྱིས་ཟེར། ངོ་བོ་སངས་རྒྱས་ཡིན་ན་འདྲ་བྱང་ཆུབ་སེམས་དཔའ་དེ་ཚོའི་ཀ་སྤྲུལ་རེད་ལས། ཁྱེད་གང་འདུལ་རྒྱལ་པོ་བློན་པོ་བླ་མ་སོགས་ཟེར་ག་རེ་འདུལ་ཡོད་ན་རྒྱལ་པོ་འདུལ་དངོས་གནས་དེ་ཚོ་ཡིན་ས་རེད་ལས། རྒྱ་གར་ལ་སངས་རྒྱས་ཤཱཀྱ་ཐུབ་པ་ཕེབས། ཁོང་གི་སློབ་མ་དེ་ཚོ་རྒྱལ་པོ་གཟུགས་ཅན་སྙིང་པོ་དང་གསལ་རྒྱལ་ལ་སོགས་པ་ཐམས་ཅད་སོང་། ཡག་པོ་ཆགས་པ་རེད། ཡག་པོ་ཆགས་པ་རེད་དེ་ཡིན་ན་ཡང་བསྟན་པ་དེ་རྒྱ་ཆེན་པོ་སྤེལ་མ་ཐུབ་རེད་ལ། ཡུ་པི་གི་ས་ཆ་ཁ་ཤས་ཤིག་བི་ཧར་གི་ས་ཆ་ཁ་ཤས་ཤིག་རེད། ཆ་ཚང་མ་རེད། ད་ལྟ་རྒྱ་གར་རྒྱལ་ཁབ་ལ་བསམ་བློ་བཏང་ན་ད་ཡུ་པི་དང་བི་ཧར་གཉིས་མངའ་སྡེ་རེ་རེ་རེད་ལེ། དེ་ས་ཆ་ཏོག་ཙམ་མ་གཏོགས་ཕན་མ་ཐོགས་རེད། ད་རྗེས་མ་ག་བ་ལ་ཕན་རེད་ཟེར་ད་ཨབ་གྷ་ནི་སི་ཐན་དང་འདི་ནས་དེ་གི་ཕར་བརྒལ་སོང་བ། པ་ཀི་སི་ཐན་དང་ཡིན་ཡིན་གྱི་ཨབ་གྷ་ནི་སི་ཐན་དེ་ཚོ་ནི་ག་ས་ག་ལ་གྲང་མོ་ཁྱབ་ད། དེ་ཚོ་མང་ཆེ་བ་དེ་ཆོས་རྒྱལ་མྱ་ངན་མེད་ཀྱིས་བཟོས་བཞག་རེད། ཆོས་རྒྱལ་མྱ་ངན་མེད་ཀྱིས་བཟོས་བཞག་རེད་བ། དེ་ནས་བོད་ལ་ཡང་ཆོས་དར། བོད་ལ་ཆོས་དར་དེ་བོད་ལ་ཆོས་དར་དགོས་ཡག་གི་རྐྱེན་དེ་ད་སངས་རྒྱས་དང་སངས་རྒྱས་སྲས་པོའི་རྣམ་ཐར་ཡིན་གྱི་རེད་བ། དེ་གཙོ་བོ་དེ་སྐབས་དེའི་གནས་སྐབས་སུ་ལ་དེ་ནས་དེང་སང་གི་ཚན་རིག་ནང་བཞིན་ཆགས་ནས། རྒྱལ་ཁབ་དེ་ཚོ་ཚང་མ་གི་ནང་ཆོས་དེ་དོ་སྣང་སྤྲད་འདུག་དགོས་པ་ཆགས་འདུག་ར། དེ་ཡིན་དུས་དེ་ནས་བོད་ལ་དམ་ཆོས་དེ་འབྱོར་རེད། འབྱོར་ནས་དེ་ནས་ཅིག་ཟེར་དུས་དང་པོ་དེ་ག་བ་ལ་འབྱོར་རེད་ཟེར་དུས་བོད་རྒྱལ་པོའི་གི་ཆོས་ལུགས་རེད། ནང་ཆོས་དེ་དང་པོ་བོད་རྒྱལ་ཁམས་ཀྱི་ཆོས་ལུགས། རྒྱལ་པོའི་ཆོས་ལུགས་ཆགས། འབངས་མི་སེར་དེ་ཚོ་མང་ཆེ་བོན་པོ་འདྲ་ཟེར་བསྡད་དེ་ར། དེ་ནས་རྒྱལ་པོ་གི་ངོ་སྲུང་དགོས་དུས་དེ་ནས་ཆོས་ལུགས་ལ་གཅིག་འགྱུར་གཉིས་འགྱུར་གཅིག་འགྱུར་འདུག་དེ་བོད་ཁམས་གྲང་མོ་མ་དེ་དུད་འགྲོ་སུ་བསྒྱུར་བཞག་རེད་ར། དེ་ནས་བླ་མ་དེ་ཚོ་རོགས་པ་བཟོས་ར། འོ་ད་དེ་ཟིན་དུས་དེ་ནས་བླ་དྭགས་གང་གི་ལོ་རྒྱལ་པོ་བློན་པོ་བླ་མ་སོགས། གང་ལ་གང་འདུལ་སྤྲུལ་པ་ཐམས་ཅད། སྤྲུལ་པ་འདྲ་མི་འདྲ་ཐམས་ཅད་བཏང་ནས། ད་ཡང་སྤྲུལ་ཉིང་སྤྲུལ་ཟེར་དུས་སྤྲུལ་པའི་སྤྲུལ་པ་སྤྲུལ་པའི་སྤྲུལ་པ་ཟེར་ནས་དེ་ང་ཚོ་ལ་བཤད་ཡ་ཡོད། ཀརྨ་པ་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ལབ་ར། དེ་ནས་ཀརྨ་པ་གི་སྤྲུལ་པ་དེ་རྒྱལ་བ་ཡབ་སྲས་གཞན་དག་རེད་ཟེར། དེ་སྤྲུལ་པ་ཡིན་པ་མཚོན་བྱེད་ལ་ཞྭ་མོ་རེ་རེ་སྤྲད་ཤག་རེད་ལབ་དུས། དབུ་ཞྭ་རེ་རེ་གོན་ཡ་ད་ལྟ་གའི་ཞེ་ས་འདྲ་པོ་བྱ་དུས་ཁྱད་མཚར་གདའ། དེ་ནས་དེ་ཞྭ་མོ་རེ་རེ་གོན། སྔོན་མ་ཀམ་ཚང་ནམ་ཚང་བླ་མ་དེ་ཚོ་ལ་ཞྭ་མོ་མང་པོ་གོན་ཡོད། འདི་ཞྭ་མོ་དེ་ནས་དབུ་ཞྭ་གོན་ནས་ད་ང་ཚོས་དབུ་ཞྭ་ཟེར་དུས་ཞྭ་པོ་ད། ནེ་པ་ལ་སྐད་དེ་ཀྲོ་པི་ཀྲོ་པི་ལབ་དང་། ཀྲོ་པི་ཟེར་དུས་ང་ཚོ་ཚང་མ་གོན་ཡག་གི་ཞྭ་མོ་དེ་རེད་ད། ཞྭ་མོ་ཞྭ་མོ་རེད་ད། དེ་ཚོའི་གོན་ཡག་དེ་ཀརྨ་པ་གི་མཛད་འཕྲིན་དམིགས་བསལ་ཞིག་རེད་བ། མཛད་འཕྲིན་དམིགས་བསལ་རེད། རྒྱ་ཆེན་པོ་རེད། དེ་ཡིན་དུས་རྒྱལ་བ་ཡབ་སྲས་ཚོ་དེ་ཀརྨ་པ་ཁྱེད་ཀྱིས་མང་པོ་སྤྲད་འདུག་ཞྭ་མོ་དེ་ཚོ་མང་པོ་སྤྲད་འདུག་དེ་ཚོ་ནུས་པ་དྲག་མོ་ཅང་མ་སླེབས་ཡིན་ས་རེད། དེ་མ་གཞི་མི་སྤྲད་དགོས་རེད། སྟག་མགོ་བ་དང་དོམ་མགོ་བ་དང་གཟིག་མགོ་བ་ལབ་དང་། སྟག་གཟིག་དོམ་དྲེད་ཀྱི་མགོ་སྤྲད་དེ་ཟེར་ར། དེ་ད་ཅི་དོ་སྣང་དྲག་མོ་དེ་ཅང་མ་བཟོ་ཡིན་ས་རེད། དེ་རྗེས་མ་རྗེས་མ་དེ་ཚོ་དེ་ཞྭ་མོ་དེ་ཚོ་དབུ་ཞྭ་དེ་ཚོ་ནམ་དེ་ཚོ་ཟིན་ནས་དེ། དེ་ནས་འགྲེལ་པ་འཕྲིན་ལས་སྤྲོ་ཡག་རེད་ལ། ཨོ་ད་དེ་འདྲ་ལབ། སྤྱན་རས་གཟིགས་ཀྱི་སྤྲུལ་པ་ཀརྨ་པ། སྤྲུལ་པ་ཀརྨ་པ་གི་སྤྲུལ་པ་དེ་ཚོ་རྒྱལ་བ་ཡབ་སྲས་དེ་ད་དུད་འགྲོ་ཕ་ཟེར་དེ་མང་པོ་ཡོད་ར། ཨ་ནི་བླ་དྭགས་ཡང་སྤྲུལ་ཟེར། སྤྲུལ་པ་དེ་གི་སྤྲུལ་པ་ཅིག་ཉིང་སྤྲུལ་ཟེར་དེའི་སྤྲུལ། དེ་ནས་མ་མ་ཟེར་ནས་སྤྲུལ་པའི་སྤྲུལ་པ་སྤྲུལ། སྤྲུལ་པའི་སྤྲུལ་པ་སྤྲུལ། ཁོ་དེ་ང་ཚོ་སྤུ་གུ་སྐྱེས་ལས་འགྲོ། དེ་ང་སྤོ་སྤོ་རྨོ་རྨོ་གི་ཕ་མ་སྐྱེས་རེད། ཕ་མས་ང་སྐྱེས་རེད། ངས་གཞན་དག་སྐྱེས་དུས་དེ་གཅིག་སྐྱེས་གཅིག་སྐྱེས་སྐྱེས་རེད། ཁོ་དེ་དེ་ནང་བཞིན་ཟེར་རེད། གང་ལ་གང་ལ་སྤྲུལ་པ་ལ་ཡང་སྤྲུལ་ཉིང་སྤྲུལ་གསུམ་སྤྲུལ་དུ། སེམས་ཅན་གཅིག་ལ་ཕན་ཅིག་ཐོགས་པ་ན་ལབ་རེད། ད་དེ་ཕན་ཆེ་ཡ་དེ་ཚོ་ཡིན་གྱི་ར། དེ་ནས་འདི་འདྲ་རེད། ཀརྨ་པ་དུས་གསུམ་མཁྱེན་པ་སྔོན་ལ་འགྲོ་ར། ཁོང་བཀའ་བཀྱོན་འབད་རྩོལ་ཡག་པོ་ཟེར། དེ་རྗེས་མ་ཀརྨ་པ་ཤི་ཟེར་ཡ་དེ་དེ་སྐྱེ་བ་རེད་ལབ་རེད་ད། སྐྱེ་བ་སྔ་ཕྱི་ཟེར་ཡ་དེ་སངས་རྒྱས་ཤཱཀྱ་ཐུབ་པ་འཇིག་རྟེན་འདི་མ་བྱུང་བའི་གོང་ནས་རྒྱ་གར་ལུང་པར་སྐྱེས་ཏེ། དེ་ཕྱོགས་གཅིག་ནས་ནི་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཡོད་བསྡད་པ་དེ་སྐྱེ་བ་དྲན་མཁན་དེ་ཚོའི་ལས་ཀ་ཡིན་ཟེར་ར། སྐྱེ་བ་དྲན་མཁན་དེ་ཚོ་དེ་ཁུངས་ལུང་ཚང་མ་གཏོང་གི་ད། དེ་སྐྱེ་བ་ཡོད་མ་རེད་ཟེར་ནས་དཀའ་ལས་ཁག་པོ་རེད། ད་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ཡ་དེ་ག་བརྟག་དཔྱད་ཟེར་དུས་རྙེད་གི་མ་རེད། སྐྱེ་བ་སྔ་ཕྱི་ཧ་གོ་མ་རེད། དེ་ང་རང་བརྟག་དཔྱད་ཟེར་དུས་མི་འདུག་ཟེར་ནས་འདུག་ཁོ་ཚོས་རིགས་པ་བཏང་མཁན་དེ་ཚོས་མི་འདུག་ལབ་བསྡད་ར། མ་གཏོགས་པ་སྤྱིར་བཏང་འཇིག་རྟེན་ཡང་དག་གི་ལྟ་བ་ཟེར་དུས་སྐྱེ་བ་སྔ་ཕྱི་དེ་སྔོན་མ་ནས་གདའ། དེ་ཡིན་དུས་སྐྱེ་བ་སྔ་ཕྱི་དེ་ནང་པ་སངས་རྒྱས་པ་ལ་ཡོད་རེད། དེ་རྒྱ་གར་ལ་སྔོན་མ་ནས་འདུག་དེ་ནས་བཟུང་ད་འདི་འདྲ་སོང་འོས་ཆ། དེ་ནས་མ་སོང་རེད། དེ་ཀརྨ་པ་ཤི་དེ། དེ་ནས་ཀརྨ་པ་ཤི་ཁོ་རང་གིས་ལབ་རེད། ད་ང་དུས་གསུམ་མཁྱེན་པའི་སྐྱེ་བ་ཡིན་ལབ་དེ་རེད། ད་ཡིན་གྱི་ར། དེ་ནས་ཁོང་དེ་ནས་ད་ལྟ་གང་དུས་གསུམ་མཁྱེན་པ་གི་ཚིག་མ་རེད་པས། ང་སེམས་ཅན་གཅིག་གི་དོན་དུ་ག་ཤེད་སྐྱེ་བ་ལེན་ཡོང་གི་ཡིན་ལབ། ཀརྨ་པ་ཤི་དེ་རེད་ལབ་རེད། སེམས་ཅན་གཅིག་ཟེར་དེ་ཧོར་རྒྱལ་པོ་རེད་ད། ཧོར་རྒྱལ་པོ་མི་གཅིག་གི་ལས་ཀ་བཟོས་བཞག་ན་མང་པོ་ལ་ཞེ་པོ་ཕན་ཐོགས་ཡོད་ཟེར་བ། མི་གཅིག་གི་དོན་དག་ལ་སྐྱེས་སྲིད། ད་ལྟ་འདི་ནས་ལབ་ད་སེམས་ཅན་གཅིག་དེ་ནི་གཅིག་ལ་ཕན་གཅིག་ཐོགས་པ་ན་ཟེར། དེ་འདྲ་གི་ཕན་གཅིག་ཐོགས་པ་ཡིན་ན་དེ་སེམས་ཅན་མང་པོ་ལ་ཕན་ཐོགས་འདྲ་ལེ། སྐྱེ་བ་གཅིག་ལེན་འཆི་ལ་མི་འཚེར་བ་ལ་རེད། དེ་ཁག་ཁོ་ཡིན་གྱི་རེད། དེ་ནས་ཀརྨ་པ་ལྔ་པ་དེ་བཞིན་གཤེགས་པ་དེ་དེ་རྟ་མགྲིན་ཡང་ལོ་རྒྱལ་པོ་ཡིན་ན་དེ་ལ་ཆོས་བཤད་སླེབས་ར། དེ་ཕན་ད་ད་དེ་དུས་དེ་ནས་ཀརྨ་པ་གི་འཇོན་ཡིན་པ་འདྲ། རྒྱ་དམག་གི་བོད་དེ་དབང་བསྒྱུར་ཅི་བཟོས་ད། དབང་བསྒྱུར་ཅི་ཟེར་དུས་ཀརྨ་པ་མར་ཕེབས་ཁོས་ལབ་ཙང་འདྲ་རྒྱབ་ཕར་ཟེར་ཚུར་ཟེར་བོད་རྒྱལ་པོ་ལ་མི་འགྲོ་བ་ཞིག་སྲིད་ཐོབ་རེད། རེད་བ། ཁོ་ལ་དེ་དུས་དམག་དཔུང་སྟོབས་ཆེན་པོ་རེད། སྲིད་ཐོབ་རེད། ཨོ་ཡ་དེ་ཟེར་ཐུབ་དུས་དེ་ནས་དེའི་དོན་དག་ཟེར་དེ་ཟེར་དེ་ནས་ཡར་ཕེབས་ཚར་དུས། དེ་ནས་ལྔ་པ་དེ་བཞིན་གཤེགས་པ་དགུང་ལོ་ཞེ་དྲག་བསྡད་མི་གདའ། 30ནང་རེད་བ། ག་ཚད་རེད་བ། ག་ཤེད་མ་གཏོགས་ཆེན་པོ་བསྡད་མི་གདའ་ག། དེ་འདི་འདྲ་ཡིན་ཟེར། སྐྱེ་བ་གཅིག་ལས་འཆི་ལ་མི་འཚེར་བ་ལབ་དང་། སྐྱེ་བ་བླངས་སྐྱེ་བ་བླངས་ཟེར་དེའི་དོན་དུ་གྲུབ། དེའི་དོན་དུ་གྲུབ་ཚར་དུས་དེ་ནས་ཡུན་རིང་པོ་བསྡད་གི་མ་རེད་ལབ་དང་། ད་ཁ་ཤས་རེད་མ་གཏོགས་མང་ཆེ་པོ་ཡུན་རིང་པོ་མི་བསྡད་པ་ཡིན་པ་འདྲ་བསམ། རྙིང་མ་རྣམ་གསུམ་གྱི་དེ་ནས་རྒྱུད་སྐུ་གདུང་འབར་བ་ནས་ཟེར་བ་དང་དེའི་ནང་ལོགས་ལ། སེམས་ཅན་གྱི་དོན་ལ་བཟུང་ཡོང་བ་བྱང་ཆུབ་སེམས་དཔའ་དེ་ཚོ་ཚེ་རིང་པོ་བསྡད་གི་མ་རེད་ལབ་དང་། དེ་མང་ཆེ་དེ་འདྲ་འདྲ་མེད། ཁོ་ཚོ་དེ་འདྲའི་དེ་འདྲའི་ཞིག་འགྲོ་ད་སྐྱེ་བ་གཅིག་ལ་འཆི་ལ་མི་འཚེར་བ། ད་འདི་ལྐོག་རེད། དཔེར་ན་མི་བསྐྱོད་རྡོ་རྗེ་ཁོ་ན་ཡིན་ཟེར། མི་བསྐྱོད་རྡོ་རྗེ་ད་ཡང་མི་བསྐྱོད་རྡོ་རྗེ་མཚམས་མཚམས་མཐོ་དུས་མཐོ་དུས་མཐོ་ཐག་ཆོད་ལ་བཤད། དམའ་དུས་དམའ་དུས་དམའ་ཐག་ཆོད་ལ་བཤད་ཡ་ཡོད་རེད་དེ། དེ་ང་ལ་གཅིག་གི་དྲ་རྒྱ་ནང་ནས་དྲི་གི་འདུག་ཨ་ཁེ་གཅིག་གཅིག་ཏུ་སང་ཉིན་འོ་རེད་བདེ་གཤེགས་སྙིང་པོའི་སྐོར་བགྲོ་གླེང་བྱེད་དགོས་ཡོད། དེ་ཀརྨ་པ་མི་བསྐྱོད་རྡོ་རྗེ་དེ་ནི་དངོས་གནས་དགོངས་པ་དེ་ག་རེ་རེད་པས་ཟེར་ང་ལ་དྲི་གི་འདུག་དེ་ངས་ལན་ག་རེ་བྱས། དངོས་གནས་ཟེར་ན་ང་རང་མ་ཤེས་རེད། མི་བསྐྱོད་རྡོ་རྗེ་ཁོ་རང་ལ་དགོངས་པ་གཏད་ས་ཞིག་མེད་ན་ངས་འདི་རེད་ཟེར་ག་འདྲ་ཟེར་ནས་མཛུབ་ཚུགས་ཟེར་གི་རེད་ལབ་དེ། ཁོང་མཚམས་མཚམས་རང་སྟོང་བཤད་གི་རེད། དེ་གནས་སྐབས་སུ་ལ་གཞན་སྟོང་ནི་ཤི་མ་ཤི་དགའ་གི་རེད། མཚམས་མཚམས་ཁོང་གཞན་སྟོང་བཤད་གི་རེད། དེ་གནས་སྐབས་སུ་ལ་རང་སྟོང་ནི་ལྟ་ལོག་དང་བརྟག་དཔྱད་དང་ཡིན་པ་ཤི་མ་ཤི་དགའ་གི་རེད། ད་ག་རེ་ལ་ཟེར་དགོས་རེད་དེ། ཁོ་ག་རེ་ལ་བཤད་དགོས་ས་དེ་དང་དེ་ཕར་བཤད་ཤོག་ཡ་མ་གཏོགས་པ་གི་ཁོ་རང་འཛིན་པ་ཞིག་འདུག་ཟེར། ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུ་མ་གཏོགས་མཐོང་ཡོད་ས་མ་རེད་བ། དེ་འདུག་ཁོ་རང་རང་ལ་འཛིན་པ་ཞིག་ཡོད་མ་རེད་ད། ད་ཕ་ག་དེ་ལ་བཤད་ཤོག་དེ་ག་རེ་ཕན་ཐོགས་འདུག་ད་དོན་དེ་བཤད་ཤོག་ར། དབུ་མ་འཇུག་པ་ནང་ལ་ག་རེ་བྲིས་རེད། རྗེ་རིན་པོ་ཆེ་ལ་དགག་པ་རྒྱབ་རྒྱབ་ཐ་མ་རེད་དུས། ཐར་པ་འདོད་པ་རྣམས་ཀྱི་རྣ་ལམ་དུ་གྲགས་པར་མ་གྱུར་ཅིག་གི། དཔེ་ལྟ་ལོག་རེད། རྗེ་རིན་པོ་ཆེ་ལྟ་བ་དེ་ལྟ་ལོག་སྤྲང་མོ་རེད་ཟེར། གཞན་དག་ཕར་ཞོག་ཨ་མཆོག་ནང་ན་དེའི་ལྟ་ལོག་དེ་ཐུག་མི་འགྲོ་ཤོག་ཟེར་སྨོན་ལམ་རྒྱབ་རེད་ད། དེ་ནས་ཡང་རྗེ་རིན་པོ་ཆེ་ལ་བསྟོད་པའི་གནས་སྐབས་སུ་ལ་ང་རེ་ཤེས་མི་འདུག་ངས་ཅིག་གལ་སྲིད་དུ་བཤགས་པ་མཐོལ་ནས་མཐོལ་ལོ་བཤགས་གི་ཡིན་ས་འཚལ་གི་ཡིན་ཟེར་བ་བྲིས་རེད་ད། མ་གཞི་དེའི་ནང་ན་རིམ་པ་བཞིན་དུ་མར་ད་ལྟ་མུ་སི་ལིམ་དང་དེ་སོགས་བྲིས་ཤིག་ད། དེ་སོགས་ལ་ཡང་ཁྱད་ཆོས་སུ་བྲིས་ད། དེ་འདྲ་ཁོ་རང་གང་འདོད་པ་དེ་འདྲའི་ཞིག་བྲིས་དེ་མ་གཏོགས་ཡོད་པ། ཨོ་ད་དེ་ཡིན་དུས་དེ་འདིའི་ནང་ལོགས་ནས་དེ་མཐོ་དུས་མཐོ་དུས་མཐོ་ཐག་ཆོད་དེ་རེད། དམའ་དུས་དམའ་དུས་དམའ་ཐག་ཆོད་དེ། ང་ནི་ཀརྨ་པ་སྤྲུལ་སྐུ་རྩ་བ་ཉིད་ནས་མ་རེད། རྫུན་མ་རེད་ཟེར་གཅིག་བཤད་ཡོད་རེད། གཅིག་བྲིས་ཡོད་རེད། དེ་ཧོན་ཐོར་ནས་བྲིས་ཤོག་རེད། ད་ཡང་མཚམས་མཚམས་འདི་འདྲ་བཤད་ར། དཔེར་ན་མི་བསྐྱོད་རྡོ་རྗེ་ཁོ་ན་ཡི་སྤྲུལ་པ་གངས་ཅན་པོ་ཡོད་དེ་འབུམ་ཕྲག་ལྔ་ཙམ་ཡོད་པར་གསུངས་དང་གསུངས། ཁོ་རང་ཞལ་བཞུགས་བསྡད་པའི་གནས་སྐབས་སུ་ལ་ངོས་ཀྱི་སྤྲུལ་པ་འབུམ་ཕྲག་ལྔ་བོད་ཡུལ་ལ་ཡོད་རེད་ལ། མི་མང་པོ་ལབ་རེད་ལ། མི་འདི་དེ་ནས་གཅིག་ལྷ་བྲི་མཁན་འདུག་དེ་ཁོ་ལྷ་བྲིས་ཀྱི་སྤྲུལ་པ་ཡིན་ཟེར་ལབ་དེ་ཚོ་བཟོས་འདུག་མི་བསྐྱོད་རྡོ་རྗེ། དེ་འདྲའི་ཟེར་ནས་མང་པོ་བཤད་དེ་རེད་ལེ། ད་དེ་ཁོང་དེ་འདྲའི་ཟེར་འདི་ཉིད་ལམ་པ་རང་བཞིན་པ་ཟེར། དེ་ཀུན་ཐམས་ཅད་ཟེར་གང་ལྟར་སྤྲུལ་པ་དང་ཡང་སྤྲུལ་དང་ཉིང་སྤྲུལ་ག་རེ་ཡིན་ན་ཚང་མ་དེ་སྤྲུལ་པའི་སྐུ་ལ་འདུ་གི་རེད་ལ། དེ་ཀུན་ཐམས་ཅད་བླ་མ་སྤྲུལ་པའི་སྐུ་དེ་དག་སྐུ་ལ་གསོལ་བ་འདེབས་པ་ཡིན། ད་ལྟ་དེ་བཞིན་ཡིན་པས་ན་བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་གསོལ་དེ་ནས་ཞེས་སྨོས་པ་ཡིན་ནོ་ཟེར། ད་འདི་གི་དོན་དག་དེ་མ་ནམ་བཞི་སྐོར་གི་དོན་དག་དེ་གང་ཧ་གོ་དགོས་ཟེར་ན། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ཡ་དེ་སེམས་ཅན་གཞན་དོན་ལ་དམིགས་པ་དེ་གོ་དགོས་རེད། དེ་ནས་བླ་མ་སངས་རྒྱས་རིན་པོ་ཆེ་ཟེར་ཡ་དེ་བླ་མ་གི་དཀོན་མཆོག་ཀུན་འདུས་ཡིན་པ་ཧ་གོ་དགོས། དེ་ནས་བླ་མ་ཀུན་ཁྱབ་ཆོས་ཀྱི་སྐུ་ཟེར་ཡ་དེ་ཐུགས་སངས་རྒྱས་འགྲོ་ཟེར་དགོས་ར། དེ་ནས་བླ་མ་ཆོས་སྐུ་དེ་ཡང་བླ་མ་ཡིན་པ་གོ་དགོས་རེད། བདེ་ཆེན་ལོངས་སྤྱོད་རྫོགས་པའི་སྐུ་ཟེར་དེ་ཡང་དེ་དེ་ནས་བླ་མ་དེ་ལོངས་སྐུ་ཡང་བླ་མ་ཡིན་པ་གོ། དེ་ནས་ཐུགས་རྗེ་སྤྲུལ་པའི་སྐུ་ཟེར་དེ་དུས་སྤྲུལ་སྐུ་དེ་ཡང་བླ་མ་ཡིན་པ་གོ་དགོས་རེད། འགྲོ་བ་ད་དེ་གོ་ཚར་ན་དེ་ནས་དེ་གོ་དེ་ཕྱག་རྒྱ་ཆེན་པོ་རྟོགས་པའི་ཆེད་དུ་གསོལ་བ་འདེབས་པ་རེད་ཟེར་ཟེར་བ་སྙིང་པོ་དེ་དེ་ད་ང་ཚོ་མགྱོགས་སུ་འདོན་དགོས་འདུག་དེ་ཕྱི་ཐིག་གི་ས་བཅད་དང་པོ་ཟེར་དེ་ནས་གསར་རྙིང་ཀུན་ལས་གྲགས་པ་ཀུན་འདུས་མ་ནམ་བཞི་སྐོར་གྱི་གསོལ་འདེབས། ད་འདི་གསོལ་འདེབས་དེ་གསོལ་འདེབས་ཐུན་མོང་མ་ཡིན་པ་ཟེར་དགོས་ར། དེ་དཔེ་གསོལ་འདེབས་མཆོག་ཏུ་གྱུར་པ་ཚང་མ་གི་འདོན་ཡ་ཞིག་དེ་འདི་གཏོང་དེ་ན་འགྲིག་གོ་རེད། མཚམས་མཚམས་གསོལ་བ་འདེབས་སའི་ཚིག་དེ་ག་རེ་དགོས་རེད་ལབ་ད། ད་གཉིས་པ་བྱིན་རླབས་འཇུག་པའི་སྒོམ་རིམ་ཟེར། ད་དངོས་གནས་སྒོམ་རིམ་རེད། སྒོམ་རྒྱག་ཡག་གི་རིམ་པ་དེ་རེད། སྒོམ་རིམ་ལ་གསུམ་གཉིས་ཡོད་པ་ལས་ཟེར། འདི་ལ་ནང་གསེས་རྣམ་པ་གསུམ། ད་ས་བཅད་དེ་དེ་ནི་ཐེངས་འདི་ན་དང་པོ་གཉིས་པ་མ་བྲིས་པའི་ཟེར་ས་བཅད་སོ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 ར་བྲིས་ཤོག་རེད། དང་པོ་ལྷ་སྣང་གསལ་བ་སྤྱན་འདྲེན་ཟིན་པའི་ཟེར། དང་པོ་ལྷ་སྒོམ་གི་ད་ས་བཅད་དེ་ཡག་པོ་ད། ས་བཅད་ཀྱི་དོན་དག་རྡོག་རྡོག་ཏུ་བྲིས་ཡོད་རེད་ད། བྲིས་ཡོད་རེད། སྔོན་མ་རྒྱ་གར་ལ་བསྡུས་དོན་ཟེར་བ་ཡོད་རེད། བསྡུས་དོན་དེ་དེ་ནི་རྗེས་མ་ས་བཅད་ལ་འཇོག་རེད། ད་བོད་ཀྱི་གཙོ་དོན་ཟེར་ནས་བཤད་ར་འདི་བཤད་དུས་ཡག་པོ་རེད། བརྩམས་དུས་ཡང་འདི་ཕན་ཐོགས་ཡག་པོ་རེད། དེ་འདི་སོགས་ལ་གང་ཅིའི་ཐད་ནས་གོ་བ་ལེན་ཡག་ལ་ཕན་ཐོགས་རེད་ལེ། འདི་གི་ན་ལྷ་སྣང་གསལ་བ་ལ་ད་ལེ་དེ་ནས་ལྷ་སྒོམ་ཡག་ཞེས་བཤད་ཀྱི་ཡོད་ལ། དེའི་སྟེང་ནས་སྤྱན་འདྲེན། དེ་བྱིན་འབེབས་ཟེར་ཡ་དེ་རྙིང་མ་ཆོ་ག་ནང་ན་འདུག་གསར་མ་ཆོ་ག་ནང་ན་ཕལ་ཆེར་དབང་གནང་བའི་གནས་སྐབས་སུ་ལ་བྱིན་འབེབས་ཤིག་ཡོད་མ་གཏོགས་པ་གི་ཆོ་ག་ཁོ་རང་ནང་ན་བྱིན་འབེབས་ཕལ་ཆེར་ལོགས་ཀ་ལ་ཡོད་པ་ཞེ་དྲག་མཐོང་མ་སོང་། ད་གང་ལྟར་ད་བྱིན་རླབས་འབེབས་པ་ཞིག་ཡོད་དེ་ཟེར་ད་ནི། ད་དེ་ནས་ད་རྩ་བའི་བླ་མ་ངོས་འཛིན་དེ་བཤད་ཁོ་ར་ལ། རང་ལ་ཉམས་རྟོགས་ཡོན་ཏན་དང་། དེ་ནས་ང་རང་ལ་ཉམས་སྐྱེ་ཡ་ཡོད་པ། དེ་ནས་རྟོགས་པ་སྐྱེ་ཡ་ཡོད་པ། ད་འདི་ལ་དེ་ནས་གོ་ཉམས་རྟོགས་གསུམ་ལ་ར། གོ་ཉམས་རྟོགས་གསུམ། བཀའ་བརྒྱུད་པ་གི་བཤད་རེད། གོ་བ་དང་ཉམས་མྱོང་དང་རྟོགས་པ་དང་། དེ་འདྲ་གསུམ་ཟེར་ད་དེ་ཅི་ཤེས་དགོས་ཡོད་པ་ར། དེ་ས་སྐྱ་སྡོམ་བརྩོན་གྱིས་དགག་པ་བརྒྱབ་ད་ལ། དེ་དགག་པ་བརྒྱབ་ད་དེ་ཡིན་ན་ཡང་དོན་དག་དངོས་གནས་དེ་གོ་དོན་སོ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 ་ལ་ཡོད་རེད། གོ་དོན་སོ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 ་ལ་ཡོད་ན་ཐ་སྙད་ཀྱི་གོ་བ་ཐ་སྙད་སོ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 ་རེད་ལེ། དེ་དུས་དེ་ལ་དེ་ནི་དེ་བཤད་ཡག་དེ་ག་དུས་བཤད་དེ་ཟེར་དུས་ད་དེ་སྔོན་ག་དུས་བཤད་ན་ཧ་མ་གོ། མི་ལ་རས་པ་གིས་ནི་མགུར་ནང་ནས་གསལ་པོ་གསལ་རྐྱང་བཤད་དང་། གོ་བ་དང་ཉམས་མྱོང་དང་རྟོགས་པ་ཟེར་བ་ལོགས་ཀ་ལ་རྣམ་པ་གསུམ་ཡོད། གསལ་པོ་གསལ་རྐྱང་བྲིས་དང་། དེའི་གི་ནང་ནས་གོ་བ་ཟེར་ཡ་དེ་ག་རེ་ལ་གོ་དགོས་རེད་ཟེར་དུས་ད་ང་ཚོའི་དགེ་རྒན་གྱིས་བཤད། སློབ་མས་ཉན། དེ་ནས་ང་རང་ཚོའི་དཔེ་ཆ་ལ་ལྟ་དུས་ད་དེ་དོན་དག་དེ་འདི་འདྲ་ཞིག་རེད་འདུག་བསམ་བསམ། བློ་ལ་གསལ་པོ་ཞིག་ཤར་ཐུབ་པ་དེ་ལ་གོ་བ་ལབ་དགོས་རེད། གོ་བ། དཔེ་ཆའི་ངོ་ལ་བལྟས་ནས་ད་ངས་ད་ལྟ་གོ་བ་བཤད་འདུག་རེད་ལ། གོ་བ་བཤད་འདུག་རེད། ད་དེའི་གི་སྟེང་དེ་ཉིད་ལ་དེ་ནས་ཉམས་སུ་ལེན་འདུག་དུས་དེ་ནས་ཉམས་མྱོང་མ་འདྲ་བ་ཞེ་པོ་ཅིག་ཧེ་ད། ཉམས་མྱོང་ལ་དེ་ནས་བོད་པ་ག་ལ་དེ་བོད་པ་ག་ལབ་ཟེར་མེད་ན་དེ་དང་པོ་དེ་མི་ལ་རས་པས་ལབ་རེད་ལབ། ད་ཀརྨ་པཀྵི་གི་གསུངས་ཤེས་ན་ཡང་མཚམས་མཚམས་དེ་ཚོ་དཔེ་ཆ་དེ་ཚོ་ཁུངས་གཅིག་དགོས་རེད་ལ། ཁུངས་གཅིག་གི་རེད་ལ། དེ་ནས་མཁན་པོ་བསྟན་རྒྱལ་ཡིད་བཞིན་ནོར་བུ་རྒྱ་སྐད་སྒྱུར་མཁན་ཞིག་ཡོད། མཁན་པོ་བསྟན་རྒྱལ། ཁོས་ཉི་མ་གཅིག་ང་ལ་ལབ་འདུག་དེ་ནས་ངས་ནི་ཁྱོད་ལ་ཐར་པ་སྟབས་བསྟན་གྱི་ཐར་པ་རང་ལ་རག་ལས་འབད་པར་གྱིས་ཟེར་ཏེ་སུའི་ཚིག་རེད་ལབ་འདུག་ཨ་ཙི་ངས་ཡིན་མདོག་མདོག་སུ་མདོ་ཚིག་རེད་ལབ་ཡིན་ཁོ། ད་ནམ་རྒྱུན་མདོ་ཚིག་རེད་ལབ་བསྡད་གི་ར། ཁོ་མདོ་ཚིག་རེད་ལབ། ཁོས་ལབ་འོ་འདུག་ངས་གང་མ་དྲན་ན་གང་ཞིག་རྒྱ་ནག་སྐད་ལ་འབྱོར་བསྡད་པ་བཀའ་བསྟན་བཅོས་གཉིས་ནང་ནས་ཚུད་ཡིན་ཆུ་འདི་གཉིས་མ་སོང་སྐུ་མཁྱེན་ཆུ་གཅིག་ཚུད་རོགས་གྱིས་ད་ལབ་འོ་འདུག་ཨ་ལས་སླ་བོ་ཞེ་པོ་རེད་བསམ་སོང་། ཁ་ཁ་ཡིད་བཞིན་ནོར་བུ་དང་རྫོགས་ཆེན་དཔོན་སློབ་གཉིས་བཀའ་དྲིན་དེང་སང་དྲ་རྒྱ་ཡོད་ན་སྐད་ཅིག་མི་གཅིག་ལ་ཁོ་བཀའ་བསྟན་བཅོས་པོ་ཏི་300་400་ནང་གཏོང་ཤོག་ལ། གཅིག་ཚུད་ཡིན་དཀོན་མཆོག་གི་བཀའ་བསྟན་བཅོས་པོ་ཏི་300་ནང་རྩ་བ་ཉིད་ནས་རྙེད་མ་སོང་ཁ་ཁ། ད་ལྟ་བར་དུ་རྙེད་མ་སོང་། ངས་ནི་མགོ་ནས་ཚུད་ཡིན་མཇུག་ནས་ཚུད་གཅིག་ཚུད་གཅིག་ཚུད་གཅིག་ཚུད་ཁྱོན་ནས་རྙེད་མ་སོང་། དགོངས་དག་མཐོང་ཡག་མི་འདུག་ལབ་ཡིན་དེ་རེད་ད། དེ་འདྲའི་ལུང་དང་དེ་ཁྱེད་དཀའ་ལས་འདི་གང་དུ་ཡོད་རེད་ལ། ཨ་ཡ་ད་དེ་རེད། དེ་ཡིན་དུས་དེ་ཚོ་ཁུངས་ཡོད་ལུང་ཡོད་ཟེར་དེ་ང་ཚོ་སྐད་ཆ་བཤད། དེ་ནང་ནས་ལྷག་པར་དུ་ང་གི་བཤད་དུས་དེ་ཁྱེད་ཚོས་གི་ཡིད་བཞིན་ནོར་བུས་བཀའ་གནང་བ་ཡིན་པ་སོང་ཙང་སྡོམ་པ་འདོན་མཁན་དེ་ཚོ་བཀའ་དང་ང་ལ་བཀའ་དང་དེ་ད་ཁྱེད་ཚོས་ཅིག་བཤད་ཡིན་གྱི་རེད་བསམ་དུས་ཁུངས་ཡོད་ལུང་ཡོད་བཤད་དགོས་རེད་ལེ། མ་གཏོགས་ངས་བསམ་སོང་ཟེར་ན་རྣམ་རྟོག་ལ་འཛོམས་ཐག་འོ་མ་རེད། དེ་གི་གོ་ཉམས་རྟོགས་གསུམ་ཟེར་ཡ་དེ་ལ་གཅིག་བྱས། ད་ད་ལྟ་གི་ངས་ལུང་འདྲེན་ཡ་དེ། དེ་ནི་རྣམ་འགྱུར་ཉམས་ལ་ཅི་ཡང་ཤར། དབྱར་ཁ་སྤང་ལ་ཅི་ཡང་སྐྱེ་ཟེར་ཡ་དེ་རེད། ཀརྨ་པཀྵི་གི་ལུང་དྲངས་དང་མི་ལ་རས་པས་དེ་འདྲ་ལབ་རེད་ལབ་བྲིས་དང་། ལབ་མཁན་དེ་མི་ལ་མེད་འགྲོ། གང་ལྟར་ང་ཚོའི་ཁ་ལ་འབྱར་དུ་ཡོད་རེད་ད། རྣམ་འགྱུར་ཉམས་ལ་ཅི་ཡང་ཤར། དབྱར་ཁ་སྤང་ལ་ཅི་ཡང་སྐྱེ། དབྱར་ཁ་སྤང་ཟེར་དེ་བོད་ས་ལ་བསམ་བློ་བཏང་ར། བོད་ལ་ཆེན་པོ་སྐྱེ་ཡ་འོ་མ་རེད་མ་གཏོགས་མང་པོ་ཞེ་པོ་སྐྱེ་ཡ་འོ་རུ་འོང་འདུག་ཅིང་། སྤང་དངོས་གནས་ལ་ཐོག་ན་བོད་ཀྱི་སྤང་དང་སྤང་དངོས་གནས་རྒྱ་གར་གྱི་སྤང་དང་སྤང་རྫུན་མ་རེད་ད། དེ་འདྲའི་དེ་ནི་དཔེ་འདྲ་མི་འདྲ་གཉིས་དེ་ཡག་པོ་ཤོག་མེ་ཏོག་འདྲ་སྐྱེས་པ་ཡིན་ནས་དོན་ནི་ལུང་པ་གི་ཤོག་རེ་རེ་ལ་དཀར་སེར་མ་དེ་འཇའ་ཤར་བ་ནང་བཞིན་སྐྱེ་ཡག་ཡོད་རེད་ལེ། དེ་འདྲའི་བྱས་རེད་ལ། དེ་རྣམ་འགྱུར་ན་ཡང་ཅི་ལ་ཡང་ཤར་ཟེར་བའི་གནས་སྐབས་སུ་དེ་ཉམས་ལ་འདྲ་མ་འདྲ་གཉིས་དེ་ཤར་ནས་མཚམས་མཚམས་གད་མོ་ཤོར་དགོས་པ་ད་ཚ་འདྲ་མ་འདྲ་གཉིས་དེ་ཤར་ཡག་ཤི་བ་ད། དེ་ཟེར་དེ་དངོས་སུ་ཉམས་ལ་ཤར་ནས། དེ་ཉམས་ལ་ཤར་ནས་ཉམས་དེ་འདྲ་ཤར་ཡོད་པ་འདྲ་དེ། ཀོང་པོ་བླ་རྒན་ཟེར་བ་ཞིག་ཡོད་རེད། ཁྱེད་ཚོས་ཧ་གོ་ཡོད་རེད། ཁ་ཤས་ཁ་ཤས་ངའི་རོགས་པ་རེད། ངེད་གཉིས་འདྲ་བོ་ཞེ་པོ་རེད། ཀོང་ཇོ་ཅེ། སྐུ་ཕོར་གཅིག་གི་ནང་ནས་འཐུང་ཡོང་བ་ཚ་ཚ་ནང་བཞིན་ཡོད་རེད། འདྲ་བོ་ཡོད་རེད་ངེད་གཉིས། དེ་གའི་ལག་པ་འདུག་དེ་དང་དེ་ནས་སྒྲུབ་དཔོན་ཆོས་དབྱིངས་ཀུན་ཁྱབ་ཟེར་ཡོད་རེད། ཁོང་གཉིས་ཡར་ཀླུང་བཤད་གྲྭ་ལ་མཚམས་ལ་བསྡད་དེ་ད། བྲག་ཐོག་འགྲོ་ས་རེད། དེའི་སྟེང་ན་སྒྲུབ་དཔོན་ཆོས་དབྱིངས་ཀུན་ཁྱབ་བསྡད། དེ་འོག་དེ་ཉིད་ལ་ཀོང་པོ་བླ་རྒན་བསྡད། ཁོ་རང་གཉིས་ཡར་མར་བསྡད་དེ་ཟེར་ར། དེ་ཆོས་དབྱིངས་ཀུན་ཁྱབ་ཁོས་ཨ་འདྲ་ཟེར་བསྡད་ཀྱི་འདུག་ཟེར། སྒྲུབ་དཔོན་ཆོས་དབྱིངས་ཀུན་ཁྱབ་ངའི་གྲོགས་པོ་རོ། ཨ་འདྲ་བཟོ་བསྡད་འདུག་ཟེར། ཨ་འདྲ་བཟོ་བསྡད་ཀྱི་འདུག་ཟེར། ཕུང་པོ་ལྔ་གི་མིག་གིས་མཐོང་ད། ཨ་ཡ་ད་ང་བླ་མ་ཆོས་དབྱིངས་ཀུན་ཁྱབ་སྨྱོ་འདུག་དྲན་ད། དེ་རྗེས་མ་ཁོ་རང་གཉིས་ཐོན་དུས་ཚར་དུས་ཁོས་དྲིས་ད། ཝེ་གང་བྱས་ཡིན་ལབ་དུས། ཁོ་དེ་སྟོང་ཉམས་ནམ་མཁའ་ལྟ་བུ་བྱས་ནས་ཁོ་རང་ལུས་དེ་རྩ་བ་ཉིད་ནས་མི་འདུག་བསམ་བསམ་གི་ཚོར་བ་སྐྱེས་ད་སྒྲུབ་དཔོན་ཆོས་དབྱིངས་ཀུན་ཁྱབ་ལ། དེའི་ཚོར་བ་སྐྱེས་དུས་ལུས་དང་བལྟས་ནས་འཕོར་དེ་དང་ཚོར་བ་སླེབས་པ་འདྲ་ཨེ་འདུག་ཨེ་འདུག་དེ་འདྲའི་གི་ཉམས་དེ་འདྲའི་ཤར་ཡག་དཔེ་ཁྱད་མཚར་པོ་ཡོད་ད། ད་ལྟ་ཏོ་པར་ཆེན་ཆོས་གླིང་སྒོམ་རྒྱག་དེ་གི་ཁ་ཤས་ཡོད་རེད། ཁོ་ཚོ་ཁ་ཤས་ལབ་ཡག་ད་ལ། ཉི་མ་བདུན་རེ་ཚ་ལ་ང་རང་གི་ལུས་ཡོད་པའི་ཚོར་བ་ཁྱོན་ནས་མི་སླེབས་འདུག་ཟེར། རོ། རུམ་བཏེག་གྲྭ་པ་ཡིན་པ་གཅིག་པོ་རེད། ཁོ་ལ་ང་ཚོས་ནི་བདག་ནི་རྡོ་རྗེ་བདག་ནི་རྡོ་རྗེ་ལབ་རེད། བསོད་ནམས་དབང་ཕྱུག་པ་ཡིན་ལབ་ཡོད་མ་ཟད་ད་ལྟ་ཡོལ་མོ་ལ་ཡོད། དེ་ག་ལབ་འདུག་གོ་དེ་མཚམས་མཚམས་ཁོ་ཚོ་ཁ་ཡི་མང་པོ་བཤད་ཡ་ད། དེ་ཚོ་ཉམས་ད་དེ་ཚོ་མཚོན་བྱེད་ཙམ་རེད་པས། ཉམས་ལ་འདྲ་མི་འདྲ་གཉིས་དེ་ཤར་ནས། ཆུང་བ་ཆུང་བ་དེ་ཚོ་ལ་ལྷ་མཐོང་འདྲེ་མཐོང་དེ་ཚོ་ཚང་མ་ཤར་ནས་དེ་འདྲ་མི་འདྲ་ཤར་ཡ་ཆ་ཡ་བ་ར་ལ་ཚོ་ལ་ཉམས་ལ། ད་ནི་རྟོགས་པ་ཟེར་ཡ་དེ་ཀ་དེ་ནི་མངོན་སུམ་དུ་ཤེས་ད། ཉམས་སུ་མྱོང་བ་ཙམ་མ་ཡིན་པར་མངོན་སུམ་དུ་རྟོགས་ཡ་ཞིག་ཡོད་དོ། ད་དེ་མ་འདྲ་བ་ཞིག་ཤེས་ཡ་ཡོད་དོ། རེད་བ། དེ་ནས་ང་ཚོ་ཆོས་བརྒྱུད་ཀྱི་བཤད་སྟངས་ལྟར་དུ་ཟེར་ན་ས་དང་པོ་ཆོས་ཉིད་ཀྱི་བདེན་པ་རྟོགས་ཟེར་ཡ་དེ་རེད། བཀའ་བརྒྱུད་པའི་བཤད་སྲོལ་ལྟར་དུ་ཟེར་ན་སེམས་ཉིད་ཀྱི་ངོ་བོ་ངོ་འཕྲོད། ཡང་ན་ཐ་མལ་གྱི་ཤེས་པ་ངོ་འཕྲོད། དེ་ཚོ་ཤེས་པའི་གནས་སྐབས་སུ་ལ་མ་འདྲ་ལས་ཤེས་ཡ་ཡོད་ཟེར་ར། དེ་ནས་གང་ག་ཁེ་ཁ་ཤར་ཆུ་བོ་གང་གི་མར་པ་གི་ལབ་དུས་ཤར་ཆུ་བོ་གང་གི་འགྲམ་དུ་སངས་རྒྱས་མེ་དྲག་ཆེན་པོ་གི་སེམས་སྟོང་པ་ཉིད་ལ་ག་ཁེ་བར་ཟན་ཟེར་བུ་ཁོ་བོའི་སྤྲུལ་ཐག་འཐེན་ནས། ད་དུས་གསུམ་སངས་རྒྱས་ཞལ་མཇལ་ཞུ་རྒྱུ་མེད་པའི་ཁོ་ཐག་ཆོད་སོང་ལབ་དང་། དེ་འདྲ་གི་ཐག་དང་ཐག་ནང་ནས་ཆོད་པ་ཞིག་ཁོ་ཚོ་ལ་ཅིག་རྟོགས་ཡ་ཡོད་ས་རེད་ལེ། དེ་ནས་མི་ལ་རས་པ་གི་ག་འདྲ་སེ་རྟོགས་ཡོད་ལོ་རྒྱུས་ནང་ཞིབ་ཕྲ་བཞག་མོ། རྗེ་སྒམ་པོ་པ་བསྡད་བསྡད་པའི་གནས་སྐབས་སུ་ལ་དེ་ནས་སེམས་ཉིད་ངོ་བོ་ངོ་འཕྲོད་དེ་སྔར་འདྲིས་ཀྱི་མི་དང་འདྲ་བ་ཆེས་མ་འདྲ་བ་ཞིག་འཕྲད་སོང་ལབ་དང་། ད་དུས་གསུམ་མཁྱེན་པ་ད་ནས་བཀའ་གདམས་པ་བླ་མ་སེ་འགྲོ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 ་རྗེས་མ་མར་མར་ད་དྭགས་པོ་འདི་ལ་དྭགས་པོ་རིན་པོ་ཆེ་སྒོམ་བཅུག་ད་ལག་པ་སྔོ་དང་མ་འདྲ་བ་ཟེར་ནས་སྒོམ་དུ་སྒོམ་ཆེན་བརྒྱད་ཀྱི་ནང་ནས་སྒོམ་སེམས་ཆེ་བ་འདྲ་ལ་དེ་བྲིས་དང་། ད་དེ་ནས་སེམས་ངོ་འཕྲོད་ད་སེམས་རྒྱུད་དཀྲུག་ཟེར་ལ་འགྲོ་དེ་དྭགས་པོ་རིན་པོ་ཆེ་ཁྱོད་རྩ་བ་ཉིད་ནས་འགྲིག་གི་མི་འདུག་ཡང་བསྐྱར་སྒོམ་ཤོག་ལབ་དང་། ཡང་སྒོམ་ད་ཡང་ཡང་བསྐྱར་སྒོམ་ཤོག་ཁྱོད་འཕྲོད་མི་འདུག་ཟེར་ཐ་མ། དུས་གསུམ་མཁྱེན་པ་འོ་ཐུགས་ཐག་ཆོད་ནས་ང་ནི་དམྱལ་བ་ལ་སོང་ན་ཡང་འདི་རང་མ་གཏོགས་གཞན་དག་སྒོམ་ཡ་ཡོད་པ་ཞིག་ཧ་གོ་གི་མི་འདུག་ཞུས་ད་ཁོ་སེམས་ཐག་ཆོད་པོ་ང་ཚོས་མངོན་སུམ་དུ་མཐོང་ན་མཐོང་རོགས། དེ་འདྲ་ཞིག་རྟོགས་ད་དེ་ནས་ལབ་དེ་དེ་ནས་དྭགས་པོ་རིན་པོ་ཆེ་དགའ་ཐག་ཆོད་ནས་བུ་ཁྱོད་ལ་རེ་བ་ཟད་པ་ནང་བཞིན་སོང་ཤག་ད་ཁྱོད་འཁོར་བའི་འབྲེལ་ཐག་ཆོད་པ་རེད་ལ་སྟོང་ཉིད་རྟོགས་ན་ཤེས་པས་སྲིད་ལ་མི་གནས་ཟེར་ཡ་དེ་རེད་ལེ། དེ་འདྲ་ཆགས་པ་རེད་ཟེར་ཁོ་ཚོ་དེ་ཚོ་རུ་གང་དུ་བཤད་ད་ངས་ཁ་སང་ལབ་ཡོད་པ། བཀའ་གདམས་བླ་མ་མར་དང་རྙིང་མའི་བླ་མ། སྐད་གྲགས་ཆོད་པ་བཀའ་གདམས་པ་བདེར་གཤེགས་ཡང་དྭགས་པོ་རིན་པོ་ཆེ་སྐུ་མདུན་ལ་སོང་ཟླ་བ་གཅིག་ལ་ས་ཆེན་ཞུས་ཙཱ་རི་ལ་ཟླ་བ་གཅིག་ལ་སྒོམ་ཅིག་གི་ཟེར་དུས་དེ་ནི་ལྷག་མཐོང་སྤྲིན་དམར་གྱི་ཉི་མ་ལྟ་བུ་ཡོད་པ་ཆགས་སོང་ལབ་འདུག་ལ། དེ་དུས་རྟོགས་པ་བརྟན་པོ་དང་ཡག་པོ་རང་ད་སོང་མི་འདུག་དེ་ནི་གང་ལྟར་གང་ལ་གང་དུ་སོང་འདུག་དེ་ཚོ་ཞིག་ཁོ་ཚོ་ལ་ཅིག་ཤེས་ཡག་ཞིག་དང་དེ་ལ་རྟོགས་པ་ལབ་གོ་ཉམས་རྟོགས་གསུམ་ཟེར་འདི་ན་ནི་རང་ལ་ཉམས་རྟོགས་ལབ་ད་ལེ། དེ་ཡང་བླ་མ་ལ་བརྟེན་སྐྱེ་དགོས་རེད་ལེ། དེ་ནས་ཡོན་ཏན་འདྲ་མི་འདྲ་གཉིས་དེ་མི་ཚོ་ལ་ཡོན་ཏན་གྱི་ཆེ་བ་མ་འདྲ་བ་ཡོད་རེད་ལེ། དེ་ནས་ང་ཚོ་མཛད་པ་འཕྲིན་ལས་ཟེར། མི་ལ་འཕྲིན་ལས་ཆེ་ཆུང་མཛད་པ་ཁྱབ་ཆེ་ཆུང་གི་ནུས་པ་ཧ་ལས་ཡ་ཁྱད་པར་ཡོད་རེད། མགོ་སངས་རྒྱས་ནས་བཟུང་སྟེ་སོ་སོའི་སྐྱེ་བོ་གི་བར་དག་ལ་ཁྱད་པར་ཡོད་རེད། དེ་ཚོ་ཐམས་ཅད་དེ་བླ་མ་ལ་ལྟོས། དངོས་གནས་ཡིན་ས་རེད། སྔར་གྱི་བཀའ་བརྒྱུད་གོང་མ་དེ་ཚོ་ལ་དེ་ནས་མཛད་པ་འཕྲིན་ལས་རྒྱ་ཆེ་དང་མ་ཆེ་ལབ་དུས་དེ་ནས་འབྲི་གུང་རུ་ཁག་འབྲི་གུང་ལ་དབྱར་གནས་ཤིག་འཚོགས་དུས་དབྱར་གནས་འཚོགས་ས་དེ་ཉིད་ལ་དགེ་སློང་དེ་ཚོ་འདུས་དང་མ་འདུས་ལབ་ནས་ཁྲི་གཅིག་ལྷག་ཅིག་འདུས་དང་། གང་འདྲ་ཟེར་འདུག་ཟེར་དུས་གཅིག་གི་བུར་འགྱེད་བརྒྱབ་དང་སྔ་མོ་རྒྱ་བོད་ལ་བུ་རམ་དེ་དཀོན་པོ་ཞེ་པོ་ཡིན་ཟེར་ར། དེ་བུ་རམ་རྩིས་བརྒྱབ་ནས་དེ་བཟོས་དང་། འབྲུག་རྒྱལ་པོ་ཁ་སྔ་མ་ཨར་པ་མི་ག་ཚད་དང་བལྟས་དུས་ཀུ་ཤུ་རེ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 ་སྤྲད་ཡིན་པ། ཀུ་ཤུ་རྩིས་བརྒྱབ་ཤོག་རེད་ལེ། རྩིས་རེད་ལེ། བུ་རམ་རྩིས་བརྒྱབ་ནས་དེ་ཟེར་དུ་སོ་ཚུ་འཛོམས་དང་དགེ་སློང་གཅིག་པོ་རེད་ལེ། དོན་དྲང་། དེ་ནས་སྟག་ལུང་ཐང་པ་ལ་ཡང་མི་དེ་ཚོ་སྐད་གོ་རོགས་མ་ཟེར་ནས་ཁོ་སྐུད་པ་ནང་ནས་སྐུད་པ་བརྒྱུད་ནས་སྒྲ་དེ་གོ་རེད་ལབ་འདུག་ཁོ་གང་ཡིན། ཁྱེད་ཚོ་དེ་སྐུད་པ་བརྒྱུད་ནས་སྒྲ་འགྲོ་ཡོད་ན་དཔེ་ཧ་མ་གོ། དེ་འདྲའི་ཟེར་ནས་བཤད་དེ་རེད་ལབ་དེ་འདྲ་ཟེར་ནས་བཤད་འདུག་དེ་ནས་ཟངས་འབམ་རོང་དེ་ཚོ་ལ་ཡང་དེ་ནས་གཟན་ཤང་གི་དེ་ནས་གངས་རི་དམར་པོ་ལ་གྱུར་སོང་རེད་བཤད་ཡག་རེད། དེ་སྔ་མོ་གཟན་ཤང་གི་འགྱུར་ཨེ་ཡོད་ན་གང་ཞིག་ཐག་ར་སྣང་བ་རེད། དེང་སང་གི་གཟན་ཤམ་དེ་ནང་ནས་ལྷག་པར་དུ་རྒྱ་གི་གཟན་ཤམ་གྱོན་ནས་100%འགྱོ་འགྲོ་རེད། སྔོན་མ་བླ་བྲང་བསྡད་བསྡད་དེ་ག་བ་འབུམ་ཚོགས་ཟེར་བ་ཚོགས་སོང་། གྲྭ་བཙུན་མང་ཐག་ཆོད་ནས་ཁ་བ་ཚོ་དམར་པོར་འགྱུར་འགྲོ་རེད། དངོས་གནས་འགྱུར་རུ་ཡོད་རེད། དེ་འདྲའི་འཛོམས་དང་དེ་འཛོམས་དགོས་ཡ་རྒྱུ་མཚན་གང་རེད་ཟེར་དུས། བླ་མ་དེ་ཚོ་ལ་དད་པ་དྲག་མོ་དང་། སློབ་མ་དེ་ཚོས་བླ་མ་དང་དད་པ་དྲག་དེ་ཁོ་ཚོ་མཛད་འཕྲིན་དེ་འདྲ་ཆགས་ནས། དེ་རྗེས་མ་བཀའ་བརྒྱུད་པ་དད་པ་ཆུང་དུ་ཆུང་དུ་མཛད་འཕྲིན་རྒྱ་ཆུང་དུ་ཆུང་དུ་འདུག་ཡིན་ན་མི་ཆགས་སོང་ང་ཚོ་ཚང་མ། ཨོ་དེ་འདི་མཛད་པ་འཕྲིན་ལས་སོགས་ལེགས་ཚོགས་ཐམས་ཅད་ཡིད་བཞིན་དུ་འབྱུང་བའི་ཐབས་མཆོག་ཏུ་གྱུར་པ་ནས། ཡིད་བཞིན་དུ་འབྱུང་ཟིག་གི་ད་རྒྱ་བོ་གཅིག་སྤྲུལ་ཞིག་ཡོད་པ་དེ་ཆག་མེད་དུ་ཆུད་ལས། རྟོགས་པ་མ་སྐྱེས་པ་རྣམས་སྐྱེ་བའི་ཐབས་ལ། ང་རང་ལ་ཕྱག་རྒྱ་ཆེན་པོའི་རྟོགས་པ་མ་སྐྱེས་པ་སྐྱེ་བའི་ཐབས་དེ་བླ་མའི་རྣལ་འབྱོར་རེད་བ། དེ་ནས་རྟོགས་པ་སྐྱེ་ཤེས་སུ་རྟོགས་པ་སྐྱེ་སྐྱེ་དུས་ད་ས་ལམ་རིམ་དྲུག་ཟེར་དགོས་ར། དཔེར་ན་ང་ཚོ་སྤྱི་ལྟར་དུ་བཟོས་པ་ཡིན་ན་དེ་ནས་ས་དང་པོ་ནས་ཆོས་ཉིད་ཀྱི་བདེན་པ་རྟོགས། དེ་ནས་ས་གཉིས་པ་ནས་བཅུ་པ་སྐབས་བར་དུ་སྒོམ་རིམ་ས་དགུ་འགྲོ་དགོས་ར། དེ་རིམ་པ་བཞིན་དུ་འགྲོ་ནས་འགྲོ་གི་རེད། རེད་བ། དེ་ནས་མཉམ་གཞག་ལ་ཁྱད་པར་ཡོད་རེད་ཟེར་བཤད་རེད་མ་རེད་ཟེར་བཤད་གི་རེད་དེ། ངས་བལྟས་ནས་100%ཡོད་རེད། ས་དང་པོ་དང་གཉིས་པ་དེ་ཚོ་མཉམ་གཞག་ལ་ཁྱད་པར་ཡོད་རེད། ག་ཡིན་ཟེར་དུས་ས་དང་པོ་དང་གཉིས་པ་དེ་ཚོ་ལ་སྤང་བྱ་སྒྲིབ་པ་ཡོད་རེད། སྤང་བྱ་སྒྲིབ་པ་ཡོད་ན་དེའི་བསྒྲུབ་བྱ་སྟོང་ཉིད་དེ་ཡོད་ཡོད་གི་རེད་བ། གལ་སྲིད་མ་བསྒྲིབས་པ་ལ་སྒྲིབ་པ་ཟེར་བའི་ཐ་སྙད་ཐོགས་གི་མ་རེད་བ། ཁོ་དེ་སྤང་བྱ་སྒྲིབ་པ་ཡོད་པ་བཤད་ཡོད་རེད། སྤང་བྱ་སྒྲིབ་པ་ཡོད་ན། དེ་སྤང་བྱ་སྒྲིབ་པ་བཤད་ཡོད་རེད། སྤོང་བྱེད་གཉེན་པོ་བཤད་ཡོད་རེད། ཡོངས་སྦྱོང་དེ་ཚོ་ཆ་ཚང་བཤད་ཡོད་རེད། སྒྲིབ་པ་བྲལ་ཡ་ཡོད་ན་མཐོང་བྱ་གསར་པ་ཡོད་པ་ཐག་ཆོད་རེད། དྲན་འདུག་དེ་རྗེས་ཐོབ་ལ་འགྱུར་བ་ཡོད་རེད། དེ་ལྟར་ཡོངས་སུ་གྲགས་པ་རེད། དེ་འདྲ་ཟིན་ནས་ཡར་རིམ་པ་བཞིན་དུ་གོང་འཕེལ་དུ་འགྲོ་དགོས་ར། དེ་རེད། སྐྱེ་ཞིང་འཕེལ་བ་ཟེར། དེ་ནས་མཐར་ཕྱིན་པ་ཟེར། དེ་རྣལ་འབྱོར་བཞི་རིམ་ལྟར་དུ་བཟོས་པ་ཡིན་ན་ཡང་རྣལ་འབྱོར་དེ་ནས་བཞི་གསུམ་12ཐམ་པ་བཤད་ནས་བཤད་དགོས་ར་བ། འོ་དེ་ཚོ་ཉམས་རྟོགས་གོང་འཕེལ་དུ་འགྲོ་དགོས་ར། འོ་དེ་ཡིན་དུས་དེ་ནས་མཐར་ཕྱིན་པའི་ཐབས་ཟེར། དེ་གེགས་དང་གོལ་ས་ཐམས་ཅད་སེལ་བའི་ཐབས་ཟེར། དེ་གི་ཉམས་རྟོགས་ཡོན་ཏན་དེ་ཚོ་དེ་ནས་མི་སྐྱེ་བའི་ཟེར་ནས་དེ་ཁྱད་མཚར་གང་དུ་ཆགས་ནས་ང་ཚོའི་དཔེ་ཆ་དེ་ཚོ་ནང་བཤད་དུས་ཡང་མུ་སྟེགས་པ་གི་བླ་མ་དེ་ཚོ་མང་པོ་ཞིག་འདི་སོགས་ཆགས་རེད་ལབ་ར། སྒོམ་བརྒྱབ་ནས་ཉམས་རྟོགས་ཡོན་ཏན་མཐར་མ་ཕྱིན་བར་ཐག་བར་ཐག་ནས་དེ་ཟེར། དཔེར་ན་མུ་སྟེགས་གྲངས་ཅན་པ་དེ་གི་དེ་ནི་གཙོ་བོའི་ལུགས་ནས་ཆོས་ཐམས་ཅད་གསུངས་རེད་ལབ་དུས་ཁོས་ཀུན་གཞི་མཐོང་རེད་ཟེར། སེམས་ཀུན་གཞི། ཀུན་གཞི་དང་བཤད་སྟངས་དང་ཁོང་གཉིས་དཔེ་འདྲ་བོ་ཡོད་རེད། དེ་རེད། དེ་ནས་ད་ལྟ་ད་ནི་བདག་ཤེས་རབ་ཀྱི་སྐྱེས་བུ་ཟེར་བ་ཞིག་མཐོང་ར། དེ་ད་ང་ཚོ་བཀའ་བརྒྱུད་པ་ལབ་ན་ཡང་ན་རིག་པ། ཡང་ན་དེ་ནས་ད་ལྟ་ཉོན་ཡིད། དེ་ངོ་མ་ཤེས་ས། ཁོས་མཐོང་ད་ག་ལ་ག་ད་ཁོས་ལབ་ར། བསམ་གཏན་གྱི་ཤེས་རབ་དག་པ་མེད་ན་མཐོང་གི་མ་རེད་ལབ་ར། དེ་ང་ཚོའི་དཔེ་ཆ་ནང་ལ་ད་ག་རང་རེད། དེ་ནས་ད་ལྟ་རང་བྱུང་རྡོ་རྗེའི་གསུང་བཤད་དང་སྙིང་པོ་བསྟན་པ་ཡི་ས་ཡོད། དེའི་ནང་དེ་ནས་རྣལ་འབྱོར་འགའ་ཞིག་ཆོས་སེམས་དང་ནི་རྒྱལ་བའི་བཀའ་ལས་འདས་ཤིང་འབྱོར་ལབ་པ་རེད། ཉོན་ཡིད་དེ་མ་ཐག་ཡིད་དེ་ཤེས་པར་ཟད་ཟད་ལ་ཡང་ན་སྒོམ་རྒྱག་གི་རེད། ཡང་ན་སངས་རྒྱས་ཀྱི་བཀའ་ཤེས་ཀྱི་རེད། དེ་གཉིས་མ་གཏོགས་ཤེས་ཐབས་ཡོད་མ་རེད་ལབ་བྲིས་ཡོད་རེད། དེ་མུ་སྟེགས་པ་དེ་ཚོ་ཡང་དེ་འདྲ་ཞིག་མཐོང་ཡོད་ཟེར་བ། ཁོ་ཚོས་དེ་འདྲའི་ཟིན་འཕྲོ་རེད་ལབ་ད་དེ་འདྲ་ཆགས་འདུག་དེ་གེགས་དང་གོལ་ས་མང་པོ་ཞེ་པོ་ཞིག་ཡོད་པ་རེད། ཡ་དེ་ཚོ་ཐམས་ཅད་སེལ་བ་ཐབས་ཟེར། དེ་ནས་ལུས་ངག་ཡིད་གསུམ་བྱིན་གྱིས་བརླབ་པ་ཐབས། ད་ང་རང་ལ་ལུས་ངག་ཡིད་གསུམ་བྱིན་གྱིས་བརླབ་དགོས་ན་བླ་མ་ལ་གསོལ་བ་འདེབས་པ་དེ་རང་རེད། དེ་བཅུ་གསུམ་འགྲུབ་ཅིང་ཟེར། སྐྱེ་བ་འདི་དང་སྐྱེ་བ་ཚེ་རབས་ཕྱི་མ་དང་དེ་ད་ག་ནང་བཞིན་བསྟན་པ་འཕེལ་བ་དང་། ད་ག་ནང་བཞིན་གྱི་དེ་ནས་ང་རང་ཚོ་ཉམས་རྟོགས་ཡོན་ཏན་སྐྱེས་པ་དང་དེ་འདྲའི་སེམས་ཅན་ག་རེ་ཡིན་ན་ཡང་ཅིག་བར་ཆད་མེད་པའི་ཐབས་དེ། བརྒྱུད་པའི་ཆོས་སྐྱོང་བཀའ་སྲུང་འགོ་བའི་ཐབས་ཟེར། བརྒྱུད་པའི་བཀའ་སྲུང་དེ་ཚོ་གི་ང་རང་ལ་མགོན་སྐྱོབ་བྱེད་པའི་ཐབས་ལམ་དེ་བླ་མའི་རྣལ་འབྱོར་ཁོ་ན་མཆོག་ཡིན་ཏེ་ཟེར། ད་ལྟ་ང་ཚོས་དེ་བཤད་འདུག་ར་ལ། མཆོག་ཏུ་གྱུར་པ་ད་ག་གལ་ཆེན་པོ་ཞུ་བ་ཡིན་ལབ་ན་ངས་ཁ་སང་བཤད་ཡིན་པ་དེ་ཅི་ག་མ་ཆ་མེད་ན་ཟེར་ད། དེ་མཆོག་ཡིན་ཏེ་ཞེས་བླ་མའི་རྣལ་འབྱོར་ཡིན་ཟེར། ད་ཐབས་ལམ་མཆོག་ཏུ་གྱུར་པ་དེ་ང་ཚོ་རེད་ཨ། དེ་ལེགས་ཚོགས་ཐམས་ཅད་ཡིད་བཞིན་དུ་འབྱུང་བ་ཐབས་མཆོག་ཏུ་གྱུར་པ་ནི་བླ་མའི་རྣལ་འབྱོར་ཡིན་ཟེར་ལུང་ཞིག་གི་འདྲ། ད་ལབ་ད་ཐུན་བཞི་ཟེར་དེ་འདྲེན་དགོས་རེད། ཐུན་བཞི་ནི་ཛ་ལན་དྷ་ར་པའི་རྒྱ་གར་གྱི་བླ་མ་ཞིག་གིས་འདི་འདྲ་ལབ་ད། ཐུན་བཞིར་བྱིན་གྱིས་བརླབས་པ་ཞེས་ཟེར་བ་ནི་ཐོ་རངས་དང་ཟེར་ཞོགས་པ་སྔ་བོ། འདི་རྟེན་འབྲེལ་གྱི་གནད་ཤེས་ཆེ་ཡོད་རེད་ལབ་འདུག་ཁོ་སྒོམ་རྒྱག་མཁན་དེ་ཚོས་ཀྱི་ཐུན་དྲུག་ཐུན་བཞི་ཉུང་མཐའ་ལ་ཐུན་བཞི་བཅད་བསྡད་འདུག་མང་ཉུང་ལ་མ་ལྟོས་པར་ཁོ་ཚོ་ཐུན་བཞི་བཅད་འདུག་འདི་རྟེན་འབྲེལ་གྱི་གནད་ཤེས་ཆེ་ཡོད་རེད་གསུངས་འདུག་ཡིན་པ་འདྲ། དེ་ནས་ཉི་མའི་གུང་ཟེར། ཉི་མའི་གུང་འདུག་རྒྱུ་བོ་དེ་སྔ་དྲོ་རེད། དེ་ནས་ཕྱི་དྲོ་ཟེར། དེ་ནས་ཉིན་གུང་གི་རྒྱབ་རེད་ལ། དེ་ནས་མཚན་མོ་ཟེར་དགོང་དག་ང་ཚོའི་མ་ཉལ་ཁ་རེད། དེ་ལྟ་བུ་སྒོམ་པའི་རིམ་པའོ་ཞེས་གསུངས་པ་བཞིན་ཐུན་ཆེན་པོ་བཞི། ཐུན་བཞི་ལ་དགོས་པའམ། དེ་ཟེར། ཡང་ན་ཉིན་མཚན་ཐུན་གྲངས་མང་ཉུང་ཅི་རིགས་ལ་བས་ད་དེ། དམིགས་པ་དེ་ཚོ་བརྟན་པོ་འདྲ་ཆགས་བདེ་བོ་འདྲ་ཆགས་ནས་ནི་ཁོ་ཡུན་རིང་ཙམ་བསྡད་ནས་ཡང་ཁོ། ཅི་ལས་འདི་མ་གཏོགས་བྱ་ཡོད་མ་ལས། མཚམས་མཚམས་སྒོམ་རྒྱག་འདུག་དུས་དཔེ་ཉུག་གི་རེད་ལ་ཀུན་འབྱུང་གི། ང་ད་ཞེ་དྲག་རྒྱག་མྱོང་མེད་དེ་དཔེ་ཉུག་མ་སྐྱིད་པའི་ཆགས། ད་ཡར་ལངས་ནས་ཅིག་འགྲོ་གི་སྒོ་དེ་ཡིན་ས་ཡར་ལ་རླུང་ཁ་འདྲ་འགྲོ་སྤུ་གི་སྤུ་གི་འདྲ་ཟེར་དུས་ཅིག་ཡང་ཚུར་སེམས་ས་མ་རེ་རང་མ་འདྲ་བོ་ཚུར་ཡོང་གི་རེད། ད་དེ་འདྲའི་འདྲ་ཉེར་བསྡོགས་འདྲ་ཆགས་ན་དེ་ལངས་འགྲོ་ཤག་ན་ཡག་གི་རེད་ལེ། སྡུག་རུས་སུ་འགའ་བསྡད་ན་དེ་ནི་ཁྲིད་ཡིག་དེ་ཚོའི་ནང་ནས་སྒོམ་རྒྱག་ཉེན་ཆགས་ནས་སྨྱོ་འོང་གི་རེད་ལབ། ད་དེ་སྨྱོ་འོང་གི་ད་གོ་དེ། དེ་ནས་དེ་ཐོན་ཐོན་མང་ཙི་བྱས། དེ་ནས་འཇམ་མགོན་རིན་པོ་ཆེའི་ངེས་དོན་སྒྲོན་མེའི་ནང་ལོགས་ལ། ཡུན་ཐུང་ལ་གྲངས་མང་བ་སྒོམ་ལབ། ད་ཡུན་ཐུང་ཐུང་དུ་གྲངས་མང་པོ་ཅིག་སྒོམ་ཟེར། ད་ལྟ་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་སེམས་ཁྲིད་གནང་དུས་ཡང་དེ་ནི་ད་ག་རང་གསུངས་ད། ཡུན་ཐུང་ཐུང་ཅིག་གྲངས་མང་པོ་ཅིག་སྒོམ་བ། ཐུང་ཙི་ཐུང་ཙི་བྱས་ནས་དེ། དེ་དོན་དུ་སྒོམ་དང་འཁོན་གྱིས་མ་སོང་བ། སྒོམ་དང་འཁོན་གྱིས་ཟེར་དུས་སྒོམ་ཟེར་རུང་དུ་ཁ་ཁོ་མ་སྐྱེས་པའི་ཆགས་འགྲོ་ལས་ཁ་ཤས་ཆགས་ཐལ་ད་ལ། ཉམས་རྟོགས་ཡོན་ཏན་དེ་མ་སྐྱེས་མི་དགོས་པ་ཉོབ་རྟོགས་ཆགས་ནས་དེ་མ་ཆགས་པ་ཟེར་དུ་དེ་ཐུན་གྲངས་མང་པོ་ཟེར་དེ་གསུངས་ནས་དེ་ཡག་པོ་རེད། དེ་འདི་ན་ལབ་ད་ལས་ཉིན་མཚན་ཐུན་གྲངས་མང་ཉུང་ཅི་རིགས་སོ། ད་ཉིན་མཚན་ཐུན་གྲངས་མང་ཉུང་ཅི་རིགས་ཟེར་ངས་བྲིས་ཆོག་མ་རེད། ད་ག་ཁེ་ཅེ་ནི་ཀོ་པི་ཟེར་ནས་ད་ལྟ་བྲིས་མ་ཅི་རིགས་ཟེར་སྐྱེས་ནས། བླ་མ་རྣལ་འབྱོར་ཉམས་སུ་ལེན་པ་ན་ཟེར། བླ་མ་རྣལ་འབྱོར་ཉམས་སུ་ལེན་ད་དེ་ནི་བློ་འཕེན་པ་ཟེར་དང་པོ་ནས་ཁོ་ང་ཚོ་དེ་ཞིག་གི་རོ། དེ་ཟེར་དུས་དེ་ལ་དང་པོ་དེ་དོ་སྣང་ཡོད་མེད་རེད་ད་ལས་ཁ་ཁོ། དོ་སྣང་ཡོད་མེད་རེད། དཔེར་ན་དེ་ནས་ད་ངས་ཤེས་པ་དེ་བཤད་དགོས་རོ། དེ་ནས་ཁ་སང་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་སྐུ་གསུམ་ངོ་སྤྲོད་ཀྱི་ཁྲིད་ལུང་དུ་གནང་སྟེ་དེ་ལིང་ཐོང་ས་སྦེང་ཀོག་ནས་སླེབས་ད། དེ་ཞུ་ཡག་གི་ཆེད་དུ་སླེབས་ད། དེ་འདི་ནས་དེ་འདྲའི་ཞིག་གི་དོ་སྣང་ཤོར་ཏེ་དེ་འདི་ནས་ཐག་མ་ཞོག་པ་དེ་ཉིན་མཚན་ག་རེ་དགོས་ན་ན་ན་འདྲ་ཚ་ན་འདྲ་ལྟོགས་ན་འདྲ་ཉིན་དེ་གི་ད་གོ། སྡུག་རུས་ཟིན་ནས་ཡིན་དེར་ང་ཚོའི་དཔེ་ཁྲིད་དུ་མཚམས་བཞག་འགྲོ་ཤོག་ར་གང་ཟིན་འགྲོ་གི་རེད། གང་ཡིན་ཟེར་ན་ཁོ་ཞར་ཤོར་བ། ཤོར་ནས་ཁོ་དེ་ཞར་ཤོར། ང་དེ་ནས་རྡོ་རྗེ་དེ་སྐོར་ར་རྒྱག་དེ་མཆོད་རྟེན་སྐོར་ར་རྒྱག་འགྲོ་དུས་ཞྭ་དམར་ཡང་ཞར་ཤོར་ནས་གཅིག་མཐོང་སོང་། ཞྭ་དམར་རིན་པོ་ཆེ། ང་ཚོ་འཁྲུག་པ་ཤོར། ངས་མི་ཚེ་ལ་མཇལ་མྱོང་མེད་དེ་ཁོང་གཤེགས་སོང་། ཞར་ཤོར་ནས་མཐོང་སོང་། མཚམས་མཚམས་ཁྲུ་གང་བསྡད་བསྡད་པ་འདྲ། མཚམས་མཚམས་ཅི་མ་གཏོང་འགྲོ་བ་འདྲ་བོ། དེ་ཞར་ཤོར་ནས་དེ་མཇལ་སོང་། དེ་ནང་བཞིན་ང་ཚོ་དཔེ་ཁྲིད་དུ་དུ་ཞར་ཤོར་རེད་དུ་དོ་སྣང་བྱ་འོང་མ་ལས་ཅི་ཡ་ཆུག་ཆུག་ག་དེ་སྲིད་དེ་རེད་ཤག་དེ་མ་ཡིན་པ་ཟེར། དེ་བློ་དེ་འཕེན་པ་ཟེར་དེ་གི་དང་པོ་ནི་ཀུན་སློང་ཁོ་རང་ལ་དཔེ་ཤུགས་ཆེན་པོ་དགོས་ད། དེ་ཁ་ཆེ་དེ་ཚོས་གསོལ་བ་འདེབས་དུས་འདི་ག་རང་འདུག་ད། ཁོ་ཚོས་གསོལ་བ་འདེབས་འདུག་ཟེར་དུས་ག་རེ་ག་རེ་མ་གི་ཁོ་རང་ཚོའི་དངོས་གནས་ཀྱི་ལྟ་གྲུབ་དེ་ལ་དེ་རིང་ཐོག་བརྒྱབ་ས་འགུལ་རྒྱག་ནས་ཡང་གསོལ་བ་འདེབས་ཚེ་བསྡད་དགོས་རེད་ལབ་ད། དཔེ་བརྟན་པོ་ཟེར། ཁོ་ཚོ་ཡིན་མདོག་ཁ་བོ་ཞེ་པོ་བསྡད་ནས་གསོལ་བ་འདེབས་པ་ད། ད་ཡང་ཡིན་ད་ཁ་ཤས་བྲོས་ནས་བྲོས་འགྲོ་ད་ལ་སྐྱིད་འདྲེ་བྲེ་དེ། དེ་རེད་ད། ད་ང་ཚོ་དེ་རེད། བློ་ཡི་འཕེན་པས་ཟེར། དང་པོ་ནི་ཁོ་བློ་ཡི་འཕེན་པ་དེ་ལས་ནུས་པ་སྤྲང་མོ་རེད་ལ་ཁོང་ཚོ་གི། དཔེར་ན་ད་ལྟ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གནས་སྐབས་སུ་ལ། དེ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་བཀོད་མ་ཚར་གི་བར་དེ་ཉིད་ལ། ངས་དེ་ནི་བྱང་ཆུབ་སེམས་ཅན་གཞན་དོན་བྱེད་པ་དེ་གཅོད་གི་མིན་བསམ་པ་བློ་དམ་བཅའ་བརྟན་པོ་ཞིག་ཡོད་དུས། དེའི་གི་སངས་རྒྱས་ཀྱི་འཕྲིན་ལས་དེ་སེམས་ཅན་མ་ཟད་ཀྱི་བར་དུ་འཇུག་པ་རྫོགས་གི་མ་རེད་ལ། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། རྗེས་མ་སངས་རྒྱས་དུས་སངས་རྒྱས་ལ་སེམས་ཡོད་མ་རེད། དེ་ནི་ཡིན་ནའི་ད་ལྟ་བློ་འཕེན་པ་གི་ནུས་པ་གི་དེ་ཚོ་སྲིད་ཐུབ་ཀྱི་རེད། དེ་རེད། དེ་ནས་ཉན་ཐོས་དེ་ཚོ་ལ་སྒོམ་རྒྱག་ན་འགོག་པ་སྙོམས་འཇུག་ཟེར་ཡག་ཞིག་བསྡད་ཡག་འོ་ར། འགོག་པ་སྙོམས་འཇུག་ཟེར་ཡག་དེ་བསྡད་པ་ཕར་བསྡད་ཤོག་དུས། དེ་ནས་ག་དུས་དེ་ནས་ཚུར་ལངས་ཡིན་དང་ལངས། དཔེར་ན་ད་རེས་ང་འདྲ་བོ་འགོག་པ་སྙོམས་འཇུག་བསྡད་ན། སང་ཉིན་ཆུ་ཚོད་དང་པོ་ཏག་ཏག་ནས་ཚུར་ཏིང་ངེ་འཛིན་ལས་ལྡང་ངེས་ཡིན་ད་ཟེར། དེ་གི་བློ་འཕེན་པ་ཟེར་ཤོག་དུས། སང་ཉིན་ཆུ་ཚོད་དང་པོ་ཏག་ཏག་ནས་ཏིང་ངེ་འཛིན་དེ་ལངས་ཡོང་གི་རེད། དེ་མ་གཏོགས་འགོག་པ་སྙོམས་འཇུག་ཟེར་བའི་གནས་སྐབས་སུ་ལ་སེམས་ཡོད་མ་ལ། དེའི་གནས་སྐབས་སུ་དྲུག་པ་ཡིད་ཀྱི་ཤེས་པ་དེ་ཚོ་ཡོད་མ་རེད། ཀུན་གཞི་རྣམ་ཤེས་དེ་འགག་ཡོད་མ་རེད། འགག་ཚར་ཡོད་མ་རེད། དེ་ནས་ཐོག་བརྒྱབ་ས་འགུལ་བྱུང་ན་ཧ་གོ་མ་ལ། དེ་ཟེར་ཧ་གོ་མ། སྐད་གོ་གི་མ་རེད། གཟུགས་མཐོང་གི་མ་རེད། དེ་ནས་ཤཱ་རིའི་བུ་རྙོག་དྲ་སྤྲང་མོ་གཏོང་ར། དེ་ནས་ཁོ་འགོག་པ་སྙོམས་འཇུག་ལ་བསྡད་འདུག་ཚེ་གླང་ཆེན་ནོར་སྐྱོང་གི་གཟུགས་ཅན་སྙིང་པོའི་གླང་ཆེན་མ་རེད། གཅིག་ནོར་སྐྱོང་གི་སྐད་ཐོས་སོང་ལ། དེ་ཧ་མ་གོ། སང་ཉིན་རྩོད་པ་གཏོང་། སངས་རྒྱས་སྐུ་མདུན་ལ་སོང་རྙོག་དྲ་ཆགས། དེ་སངས་རྒྱས་ལབ་ར། བློ་དེ་མགྱོགས་པོ་ཟེར་དུས་འཇུག་ལྡང་ཧ་མ་གོ་རེད་ཟེར། ཏིང་ངེ་འཛིན་ནས་ལྡང་བའི་སྐབས་སུ་གོ་དུས་ཁོ་སྨྱོ་ཐག་ཆོད་ནས་འཇུག་པའི་སྐབས་སུ་གོ་སོང་བསམ། དེ་ཧ་མ་གོ་རེད་ལབ་ར། དངོས་གནས་འཇུག་པའི་གནས་སྐབས་སུ་ལ་ཧ་གོ་གི་མ་རེད། དེ་འདྲའི་ཞིག་ཤུགས་ཆེན་པོ་ཟེར། ད་དེ་གི་བློ་གི་འཕེན་པ་དེ་གི་ཏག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 ་ལངས་ཡོང་རེད། དཔེར་ན་ད་ལྟ་ད་ལྟའི་ཡང་དཔེ་ཆ་ཚང་མས་བཤད་སྟངས་མ་རེད་ལ། རི་བོ་ཟ་ཁང་གི་རི་གི་བར་ཐག་དེ་ཉིད་ལ། དེ་ནས་དཔེ་ཆ་ཁ་ཤས་ཀྱིས་བཤད་སྟངས་རེད་ལ། མ་གཏོགས་ཡང་དེ་དཀའ་ལས་འཕྲད་གི་གདའ་ལ། དེ་ནས་རྒྱལ་མཚན་བསོད་ནམས་ངེད་གཉིས་སོང་། ཁོས་མོ་ཊ་ཁྲིད་སོང་། གླ་ཆ་ཁོས་སྤྲད་སོང་། ངེད་གཉིས་སྒོམ་རེ་བརྒྱབ་སྟེ་ཚུར་ལོག་ཚུར་ལོག་དུས་ཁོས་གློག་བརྙན་བཟོ་དགོས་རེད་ལབ་དུས། གློག་བརྙན་བཟོ་དགོས་རེད་ལབ་དུས་དེ་ངས་ཅིག་བཤད། དེ་འོད་སྲུང་མྱ་ངན་ལས་འདས་ཡོད་མ་རེད། ད་ལྟ་བསྡད་དོ་རེད་ཟེར་ཅིག་ལབ། ཁོས་དེ་ཧྥེ་སི་བུག་ལ་བཞག་ཧྥེ་སི་བུག་ནས་ཁོ་ལ་རྙོག་དྲ་གཏོང་། ད་རྙོག་དྲ་གཏོང་དུས་ཁུངས་ལུང་དགོས་རྒྱུ་རེད་མ་གཏོགས་མཁན་པོ་དགའ་དབང་གཤེགས་སོང་ཟེར་ན་དེ་ད་འཆལ་གཏམ་རེད། ངས་ཁུངས་ལུང་སྟོན་ཡག་མ་རྙེད་ཁུངས་འཇོག་གི། ཝ་ཅི་ཟེར་འདི་ནི་མེད་པ་ཆགས་ནས་ད་དཀོན་མཆོག་གསུམ་ལབ་ན་ནི་མ་ཕན། ཨ་ཕས་ལབ་སོང་ཟེར་ན་ནི་མ་ཕན། ཨ་མས་ལབ་སོང་ཟེར་ན་ནི་མ་ཕན། ལོ་གཅིག་གཉིས་ལྷག་སོང་ཅི་ཟེར་འདི་ཟེར་ཁྱོན་ནས་མི་འདུག་ཁུངས་འཇོག་གི། ཉི་མ་གཅིག་གཅིག་བལྟས་བསྡད་དེ་པོ་ཏ་ལ་ལབ་ཡག་ཡིན་ན་གཅིག་བཟང་སྤྱོད་ཆེན་པོ་ལབ་དུ་དེ་ངོ་བྲིས་ད། ད་ལྟར་ཡང་བཞུགས་སོ་ཡིན་ན་ད་ལྟར་ཡང་ཡོད་དོ་ཡིན་ན་གཅིག་ཟེར་བ་བྲིས་ད། གཅིག་དགའ་སོང་དཀོན་མཆོག་གཅིག་དབང་དུ་ཤང་ཡ་ཡོད་པ་ཆགས་སོང་ལམ་སང་ཀོ་ཕི་ཙེ་གཅིག་དེ་ནི་རྒྱང་འཛིན་སོང་ན་གཅིག་ད་ཁོ་རང་དགའ་ཐག་མགོ་ཐག་ཆོད་དོ། དེ་མཐེ་མེད་འདི་གང་སྟོན་ཡ་ཡོད་ད་སོ་བཏང་ཁན་འདུག་དེ་མཚམས་མཚམས་དེ་འདྲ་དཀའ་ལས་འཕྲད་གི་རེད་ལ་དཀོན་མཆོག་གཅིག་ཨ་ཡ་གང་ཡིན་ལ་འོ་ད་དེ་ཡིན་དུས་དེ་དཔེ་ཆ་ཁ་ཤས་རེད། དེ་ན་འགོག་པ་མྱུར་སྐྱོབ་ལ་བསྡད་བཞག་དུས་དེ་འོད་སྲུང་ཆེན་པོ་འགོག་པ་མྱུར་སྐྱོབ་དེ་ཁོང་ག་རེ་བཟོས་ཤོག་རེད། དེ་སངས་རྒྱས་ཟམ་པ་ཕེབས་ཡོང་དུས་དེའི་བར་དེ་ལ་ང་འགོག་པ་མྱུར་སྐྱོབ་བསྡད་ཤོག་ཟེར་དེ་ཁོ་ལོ་ཟླ་བ་སྟེར་བསྡད། དེ་སངས་རྒྱས་ཟམ་པ་ཕེབས་ཟམ་པ་ག་ར་དེ་ཁ་ཟེར་ལག་པ་ནི་ཡག་མི་འདུག་ག་དེ་འགོག་པ་ཏིང་ངེ་འཛིན་ལངས་ཡོང་ཚུར་ལངས། དེ་ལངས་རྫུ་འཕྲུལ་དེ་འདྲ་མི་འདྲ་གཉིས་ཟེར་དེ་ནས་ཁོ་སྐུ་གཤེགས་འགྲོ་ར། དེ་འདྲ་ཟིན་འགྲོ། འོ་ད་དེ་བློ་འཕེན་པ་རེད། བློ་འཕེན་པ་ལ་ནུས་པ་དེ་འདྲའི་ཡོད་རེད། དེ་ང་ཚོ་ག་དང་པོ་ནི་དེ་ཟིན་དགོས་རེད། བློ་འཕེན་པས། ད་འདི་ཡང་ཁྲིད་ཡིག་ཅིག་ན་བདག་ལ་ངས་དེ་རིང་ཚོ་ཀོ་པི་བཟོས་ངས་ཚིག་འདྲ་པོ་བདག་དེ་མ་རེད་ལ། དཔལ་ལྡན་གྱིས་ལབ་སོང་ལབ་བ། ཁྱོད་རང་ཚིག་མི་དགོས་བླ་མ་གོང་མ་ཚིག་དགོས་དེ་འགྲིག་གི་ད་ང་འགྲིག་སོང་ཟེར་ཕྱག་འཚལ་སོང་ལབ་བ། ངས་ནི་འཆམ་པོ་མེད་ལ། ཡིན་ནའི་ངས་ཁ་དགའ་ཐག་ཆོད། ཕ་ད་དུང་ཁོ་ལ་ཁྱད་མཚར་སྤྲང་མོ་རེད་ལ་དགོངས་ཉོན་གྱི་ཁོ་རྙིང་མ་ཡིན་མདོག་མདོག་ཁ་པོ་ཞུ་ཟེར་ཡག་བ་རེད་དེ། དེ་ཁོ་རང་དངོས་གནས་སྐད་ཆ་བཤད་པའི་གནས་སྐབས་སུ་ཁོའི་ལག་ཏུ་ང་ལ་མགོ་ལ་གཅིག་འདོན་ཡག་ཞིག་ཡོད་ཟེར་མི་ཚེ་ལ། རྡོ་རྗེ་འཆང་ཐོག་མ་ཡིན་ཟེར། བར་ཐག་ལ་གཅིག་འདོན་ཡག་ཡོད་ཟེར་དེ་ཐུགས་ཀྱི་བླ་མ་རྣམ་འབྱོར་ཡིན་ཟེར། མཇུག་ལ་གཅིག་འདོན་ཡག་ཡོད་དེ་ང་ས་ཁྱིམ་སྨོན་ལམ་ཡིན་ལབ་ཁོ་ལ། ཕ་ད་ལྟ་ཁོ་རྙིང་མ་ཡིན་སྟངས་དང་ཤོག་ཁ་ཟེར་ཡག་རེད། དངོས་གནས་ལ་ཁོ་དེ་ལབ་ཡག་རེད། དེ་ཁོ་དེ་འདུག་འདུག་རེད། དེ་ངས་དེ་འདྲ་བྲིས་རེད། བློ་ཡི་འཕེན་པས་དགེ་སྦྱོང་འདི་མ་ཚར་གྱི་བར་དུ་ཟེར། ད་ལྟ་ཡི་བླ་མ་རྣམ་འབྱོར་གྱི་དགོན་པ་གནས་སྐབས་དེ་མ་ཚར་གྱི་བར་དུ་ལ་བར་དུ། རྣམ་གཡེང་ཅི་སོང་ཡང་ཟེར་མི་དུ་གཞས་བཏང་མཁན་འདྲ་ན་འདྲ། གཞས་འཁྲབ་པ་འདྲ་ན་འདྲ། ད་ནང་བཞིན་ག་རེ་མ་དགོས་ག་རེ་ཆགས་སོང་ན་ཡང་སྡང་བར་མི་བྱ་སྙམ་དུ་དམ་བཅས་ནས་ཟེར། འདི་མཐའ་མ་ཞོག་བར་དུ་ལ་ན་ན་འདྲ་ཚ་ན་འདྲ་དགའ་ན་འདྲ་སྡུག་ན་འདྲ། 100%་ངས་ཐུན་དེ་ལ་ཉམས་ལེན་བྱེད་ཀྱི་ཡིན་ད་བསམ་པ་དམ་བཅའ་དེ་དགོས་རེད། ད་ལྟ་ང་ཚོ་དཔེ་ཆ་ལྟ་བུ་གནས་སྐབས་སུ་ལ་མགོ་བཟུང་ནས་མཐའ་མ་ཞོག་བར་དུ་ངས་ག་རེ་ཐོག་སོང་ན་ཉན་གྱི་ཡིན་ད་བསམ་སོང་ཞིག་དགོས་རེད། དེ་བློ་འཕེན་པ་ཟེར། དེ་དེ་ཅིག་གོ་ཡག་ཤོག་མ་གཞི་མི་སོ་སོ་རེད། ང་འདྲ་ན་ཅིག་མགོ་གཞུག་ཆགས་ཚར་དུས་དཔེ་ཆ་དེ་ཅིག་གོ་ཡག་ཤོག་ཨ་ཡ་དེ་ཡིན་དུས་ཟེར་དུས་དེ་མི་བྱ་སྙམ་དུ་དམ་བཅས། དེ་དམ་བཅས་ནས་ད་ཨ་རེ་བོ་རེ་དེ་ཟང་ངེ་ཟིང་ངེ་རེ་རེ་ཡོང་ན། དེ་ནས་མི་དུ་ཟེར་ཡ་དེ་ལངས་ཤོར་ད། ད་དེའི་ནང་ལོགས་ནས་ང་རང་གི་ཉམས་མྱོང་ལྟར་དུ་བཤད་པ་ཡིན་ན་དེ་ནས་སྐད་དེ་གོ་ཉན་གི་མི་ད། སྐད་དེ་ཤེས་ཉན་གི་མི་ད། དཔེར་ན་རྡོ་རྗེ་གདན་མཆོད་རྟེན་ད་ཟེར་དེ་རྒྱ་གར་ཤར་ན་འདྲ། རྒྱ་གར་སོང་ན་འདྲ། དེ་ནས་ད་ག་ན་འཛམ་བུ་གླིང་སུ་མ་གི་སུ་སྐད་རིགས་སོང་ན་ཡང་བྱིའུ་སྐད་འདྲ་མ་གཏོགས་དོ་སྣང་རྩ་བ་ནས་ཡོང་གི་མི་ད་གོ། ཅིག་ཅིག་ཏུ་ཅིག་གོ་གི་འདུག་རྩ་བ་ནས་མིའི་སྐད་འདྲ་གོ་མ་ར། དེ་ལ་མི་སོང་མ་སོང་ཁྱད་པར་ཁྱོན་ནས་མི་ད། དེ་རེད། ད་བོད་སྐད་ཤེས་གོ་ཤོག་ད་ང་རང་ལ་ཁྱོན་ནས་ལབ་མ་དགོས་པར་བཀྲ་ཤིས་བདེ་ལེགས་ལ་གྲུང་པོ་མ་ཆགས་ན་ཝེ། ཁོ་གང་ལབ་སོང་བསམ་ནས་དེ་ཚོར་བ་དང་ལམ་སང་སླེབས་ནས་དེ་ནས་ཁོ་འཕྲོག་འོང་གི་ད་ལེ། སེམས་འདོད་སུ་འཕྲོག་འོང་གི་ད་ནས་དེ་འདི་སྐད་གོ་ཡག་དེ་དཔེ་ཉེན་ཁ་ཆེན་པོ་རེད་འདུག་སྐད་མ་གོ་ན་རླུང་གི་སྒྲ་དང་འབྱུང་བོ་གི་སྒྲ་དང་ཟ་ཟི་གི་སྒྲ་དང་རི་དྭགས་ཀྱི་སྒྲ་དང་གཅིག་པ་གཅིག་རྐྱང་རེད། ཚོར་བ་གཅིག་ག་ལྷག་མ་འདུག་རེད་བ། དེ་ཡིན་དུས་འདི་ན་རྣམ་གཡེང་མི་བྱ་ཟེར་དེ་ཟེར་ནས་དེ་དབེན་པའི་གནས་སུ་སྟན་བདེ་བ་ལ་ཟེར་བདེ་ཐག་ཟེར་སྟན་དེ་བདེ་བོ་ཟེར་སྟན་དེ་བདེ་བཞུགས་ས་དེ་བདེ་བོ་ཟེར་བཞུགས་ས་བདེ་བོ་ཟེར་དུས་ཁྱེད་ཚོ་ལ་ཉམས་མྱོང་ཡོད་ཀྱི་ར་དེང་སང་ཆ་རྐྱེན་ཡོད་དུས་མ་གཏོགས་ད་ང་ལ་ཁྲི་ཁོག་ནང་མང་པོ་བསྡད་དུས་ཉམས་མྱོང་ཕུན་སུམ་ཚོགས་པོ་རེད་འདུག་གོ་ནི་འདིའི་སུབ་སུབ་སྟེང་ནས་རྩ་བ་ཉིད་ནས་བསྡད་ཡག་ཡོད་མ་རེད། འདི་མཁྲེགས་པོ་ཞིག་སྟེང་བསྡད་ཤིང་གདན་འདི་སྟེང་ན་བསྡད་དགོས་རེད། ཡང་དེ་དུས་བི་ལ་ས་དེ་ཚོའི་སྟེང་ན་མ་བསྡད་མ་གཏོགས་གྲང་གཞི་ན་ས་གི་དཔེ་ས་གི་རེད་ལ། གང་ཡིན་ཟེར་དུས་མི་གཟུགས་པོ་ལྷུག་ལྷུག་ཆགས་འགྲོ་ར། དེ་གདན་འདི་མཁྲེགས་པོ་ཞིག་པུས་མོ་དང་ཆ་ཚང་དེ་ནི་ཐུག་ཐུབ་པ་ཞིག་ཟེར་དགོས་རེད་རེད་བ། དེ་བདེ་བ་ལ་ལབ་ད་ལེ། དེ་འབའ་འབོར་ཤང་ཤོང་དུ་ཀྱོག་སོང་བ་མ་ཡིན་པ། དེ་རེད་ཀྱོག་སོང་ན་ཡང་ན་ཡོང་རེད་ལ། ཁ་སང་ཞག་ང་ཚོས་ཡིད་བཞིན་ནོར་བུ་གསུང་ཆོས་དང་རྒྱལ་ཚབ་རིན་པོ་གསུང་ཆོས་ཞིག་ཕ་གར་བསྡད་དེ་ར། དེའི་ཁ་བཀའ་བརྒྱུད་སྨོན་ལམ་གི་རྡོ་དེ་ཨེ་འདྲ་ཆོས་འགྲོ་ས་ཚུར་འཛུལ་རྒྱུ་ཟེར་ར་ཁྱོན་ནས་བསྡད་མི་ཐུབ་འདུག་ཚང་ར་སྐད་དུ་ཚང་མ་ན་ནས་ཀྱོག་ཡག་འོ་མ་དེ་འདྲ་དཔེ་ཡག་པོ་ཟེར་ལོས་ལོས་ཟེར་ཏེ། དེ་ཡིན་བདེ་བ་ལ་ད་ནས་རྐང་པ་སྐྱིལ་ཀྲུང་ཟེར་ད་བསྡད་ཐུབ་ན་རྐང་པ་སྐྱིལ་ཀྲུང་ཟེར་ཤ་རྒྱགས་པ་དང་རྐང་པ་ཐུང་ཐུང་དུ་སོ་ཡང་ཟེར་ཐུབ་མ་ལེ། དེ་ཡིན་ན་དེ་ནི་ཕྱི་ནང་འདྲ་བོ་སྟེང་འོག་འདྲ་བོ་ད་གང་ལྟར། ཀརྨ་པཀ་ཤི་གི་བདེ་དང་ཡང་དང་ལྷོ་དང་གསུམ་ལ་ར་དེ་འདྲ་སྟབས་བདེ་བོ་ག་རེ་སྐྱིལ་ཀྲུང་བྱ། ད་འདི་ཡག་ཤོས་རེད། དེ་ནས་སྐྱིལ་ཀྲུང་དེ་ནས་སྒལ་ཚིགས་བསྲང་ཟེར། ད་དེ་ཡར་དྲང་པོ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། སྒལ་ཚིགས་དེ་མདའ་ནང་བཞིན་ཡར་དྲང་པོ་བྱེད་དགོས་རེད། གང་ཡིན་ཟེར་དུས་མིའི་གཟུགས་པོ་ནང་ནས་མགོ་དེ་ལ་ལྗིད་ཁོག་ཞེ་པོ་རེད། ཁྱེད་ཚོར་ཉམས་མྱོང་ཞེ་དྲག་ཡོད་ཀྱི་མ་རེད། ང་གི་རོ་འཁོར་ནས་དཔེ་མང་པོ་འགྲོ་ར། མགོ་དེ་ག་བ་ཡོད་ན་རོ་དེ་དེ་ན་ཡོད་འགྲོ་གི་རེད། མགོ་དེ་ག་བ་ཡོད་ན་རོ་དེ་དེ་ན་རྒྱུག་འགྲོ་གི་རེད། མགོ་དེ་ལྗིད་ཁོག་ཞེ་པོ་ཡོད་རེད། དེ་ད་ལྟ་གསོན་པོ་གི་ཚེ་ལ་ལྗིད་ཁོག་ཞེ་པོ་ཡོད་རེད་ཁོ། དེ་འདི་འདྲ་ཟེར་ཏེ་ད་དམིགས་པ་མ་ཟིན་ནི་མ་ཟིན་ར། དམིགས་པ་ཟིན་ནི་ལྷོད་ལྷོད་ཟེར་སྐད་འདྲ་ཟེར་སྐྱོ་ད་དེ་ར། ད་ལྟ་ཧ་མོ་ར། དུ་ཚོ་སྐྱིན་པ་ར་གཏོང་ཡག་ལབ་ནས་གི་སྐད་རིང་ནས་དཀོན་མཆོག་ཉིད་ད་གང་དགོས་སོང་བསམ་སོང་ན་གི་ད་ན་གི་རེད། དེ་ཡིན་དུས་དེ་མི་ན་བ་ཆེད་དུ་དེ་ནི་མགོ་དེ་ཡར་ཏག་ཏག་དྲང་པོ་རེད། དེ་དྲང་པོ་ཟེར་དུས་གང་ལྟར་ཁབ་གི་སྟེང་དུ་རིལ་མ་བཞག་ལེན་བསམ་བཏང་། ད་འདི་སྒལ་ཚིགས་དེ་གི་འཁོར་དུ་རེད་ལེ། མགོ་དེ་སྒལ་ཚིགས་སྟེང་ནས་ཏག་ཏག་བཞག་ད་ཚོ་ད་ཅི་དཔེ་ཆ་གི་བཤད་པ་ཙམ་མ་རེད་ལ། དངོས་སུ་ཉམས་མྱོང་སྟེང་ནས་ཧ་གོ་གི་རེད། མགོ་དེ་ཡག་པོ་ཟེར་ཡ། དེ་མགོ་དེ་འདི་འདྲ་ཀྱོག་ཀྱོག་ཟེར་ན་དེ་བསྡད་ཐུབ་གི་མ་རེད། འདི་འདྲ་ཟེར་ན་བསྡད་ཐུབ་གི་མ་རེད། མགོ་དེ་ཏག་ཏག་སྒལ་ཚིགས་སྟེང་དེ་ཉིད་ལ་ལྗིད་ཁོག་འཁོར་ཐུབ་པ་ཞིག་ཟེར། གཡས་གཡོན་མདུན་རྒྱབ་གང་ལ་མ་སྐྱོ་བ་ཞིག་སྒལ་ཚིགས་སྟེང་དེ་ཉིད་ལ་ཁབ་རྩེ་ལ་རིལ་མ་རྒྱག་པ་ནང་བཞིན། དེ་འདྲ་ཞིག་ཟེར་གི་རེད་བ། དེ་འདྲ་ཞིག་སྒལ་ཚིགས་བསྲང་ཟེར། ལག་པ་མཉམ་བཞག་ལ་ལག་པ་དེ་འདི་འདྲ་ཟེར་ཚུལ་དེ་ནི་མཉམ་བཞག་ཟེར། ད་གཡས་སྟེང་ལ་ཟེར། གཡོན་འོག་ལ་ཅི་ཕྱིན་གི་ལབ་ད་དེ་འདྲ་ཟེར། དཔུང་མགོ་གཉིས་བརྒྱང་ལ། དཔུང་མགོ་གཉིས་བརྒྱང་ལ་དེ་དེ་ཁྱེད་རང་ཚོ་དེ་བསྡད་མྱོང་ཡོད་ཨེ་འདྲ་ཟེར། མ་པ་ལག་ཚ་བདེ་ལེགས་ཟེར། ལག་པ་མ་དེ་དང་པོ་བདེ་མདོག་ཁ་བོ་ཞེ་པོ་རེད། ད་སེམས་མ་གནས་ན་མ་གནས་རེད། སེམས་ཏོག་ཙམ་གནས་པ་དབང་དུ་བཏང་ན། སེམས་ལྷོད་ལྷོད་ཆགས་འགྲོ། རླུང་གི་ལས་ཀ་བྱེད་མི་འདུག་རླུང་གི་ལས་ཀ་མ་བྱས་ན་རྩ་གི་འཐེན་མཁན་མི་འདུག་རྩ་གི་མ་འཐེན་ན་ལག་པ་ལ་ལྗིད་ཁོག་ཆེ་ཐག་ཆོད་ནས་དཀོན་མཆོག་བཞིན་འདི་ཚོ་ཆད་སོང་བ་ནང་བཞིན་ཚོར་བ་སྐྱེ་གི་ར། དེ་འདྲ་ཡིན་པ་སོང་ཙང་དེ་བྱེད་ཡག་ཡོད་མ་རེད། དེ་མི་བྱེད་ཡག་མེད་དེ། དེ་འདི་འདྲའི་ཚུལ་ལག་པ་དེ་མདུན་ལ་འདི་འདྲའི་ཅིག་འཁོར་ན་དེ་ལག་པ་ཁོ་རང་མདུན་ལ་རང་བཞིན་ཟིག་ད་སྒལ་ཚིགས་དེ་ཡར་དྲང་པོ་ཟེར། དེ་སྟེང་ནས་མགོ་དེ་བཞག་ཤོག་དེ་ཏག་ཏག་བསྡད་དེ། དེ་སྟེང་ནས་ལག་པ་དེ་མར་གཡུག་མ་བསྡད་པས་ཟེར། ལག་པ་ཁོ་རང་རང་བཞིན་དེ་མ་གཏོགས་ལག་པ་སྟེང་ནས་ཡང་ཁོག་ཐུག་བཞག་ཡག་ཡོད་མ་ལ། ཨེ་འདྲ་ཅིག་སུ་སྒུར་སྒུར་བྱས་ནས་དེ་ལག་པ་བཞག་ན་དེ་ཁྱོན་ནས་བསྡད་ད་བདེ་བོ་མ་རེད། འདི་ཚོ་ལྷ་བླ་མས་གསུང་དགོས་མ་རེད། བཀའ་དཔེ་ཆ་ནང་བྲིས་བཞག་པ་དགོས་མ་རེད། སོ་སོའི་ཉམས་མྱོང་ག་འདྲ་དགོས་འདུག་འདུག་འདུག་བསྡད་ད་ཏག་ཏག་ཧ་གོ་རེད། དེ་མཉམ་པར་བཞག་དཔུང་མགོ་གཉིས་བརྐྱང་། འདྲེན་པ་ཡིད་ཙམ་བཀུག་སོང་། མགོ་ཏོག་ཙམ་བཀུག་འདི་ཕན་ཐོགས་དཔེ་ཆེན་པོ་རེད་ཤག་ཕན་ཐོགས་གཅིག་ལ་དེ་སྐད་དེ་ཏག་ཏག་འཁོར་ཐུབ་ར། ཕན་ཐོགས་གཅིག་ལ་དབུགས་འགྲོ་སྟངས་ཀྱི་ཁྱད་པར་དྲང་པོ་དང་། སྒོམ་རྒྱག་འདི་ཟེར་བསྡད་པའི་གནས་སྐབས་སུ་ལ་གཞན་དག་ཕར་ཞོག་དེ་ནི་མིག་ཨེ་འདྲ་ཟེར་ར། མ་ལྟ་ཞོག་དེ་སེམས་གནས་ལས་ཕན་ཐོགས་རེད། ཕར་ཐལ་དེ་ལྟར་བརྩེགས་རེད། མིག་ཨེ་འདྲ་ཟེར་ཡར་བལྟས་ན་ཡང་རྣམ་རྟོག་འཕྲོ་སྟངས་ལོགས་ཀ་རེད། ད་ལྟ་ང་ཚོ་ལ་ཉམས་མྱོང་ཡོད་མ་རེད། དེའི་རྒྱུ་མཚན་དེ་ཁྲིད་ཡིག་ནང་ནས་མིག་ལྟ་སྟངས་ག་རེ་དགོས་ད་དེ་ནི་ཏུག་ཏུག་ཅིག་ལབ་ད་ད་གི་འདུག་དེ་བདེན་པ་རེད། དེ་འདྲའི་ལྟ་སྟངས་ཟེར་གི་རེད་ར་བ། དེ་སེ་མིག་ལྟ་སྟངས་མཐོ་དམན་འབྲིང་གསུམ། འོ་འདྲེན་པ་ཡིད་ཙམ་བཀུག་མིག་ལྟ་སྟངས་མཐོ་དམན་འབྲིང་གསུམ་ཅི་བདེ་བར་སྐབས་དང་བསྟུན། ག་རེ་ནི་དགོས་ད་དུས། ལུས་ཆ་ཆ་ནི་གྲིམ་ལྷོད་རན་པ་དེ་ཚེ་ལུས་ཀྱི་ཆ་ཤས་ག་རེ་ན་གྲིམ་དགོས་ད་ལྷོད་དགོས་ད་དུས་སི་མ་གཏོགས་ཨ་ཏི་སི་ཡང་འགྲེང་དེ་ན་རྩ་རྒྱུས་པ་འཕྲོ་བརླག་འགྲོ་གི་ར། ལྷོད་ཐག་ཆོད་ནས་འདྲེན་ཟེར་ནི་ཅི་ཉེས་དེ་ལས་ནང་བཞིན་ཆགས་གི་ར། དེ་མ་ཡིན་པའི་ཚེ་ག་རེ་དགོས་ས་དང་ཏུ་ཏུ་གི་སོ་སོའི་ཉམས་མྱོང་ལ་རྒྱག་གི་རྒྱག་གི་ཅི་ལ་རེད་དོ་མིན་དུ་ཅི་བདེ་བར་སྐབས་དང་བསྟུན། ལུས་ཆ་ཚོ་མཐོ་རན་པ་དེ་དེ་རྣམ་སྣང་གི་ཆོས་བདུན་པར་ཟ་ཟེར། ཆོས་བདུན་དེ་དཔེ་སྟབས་བདེ་བོ། དེ་མདོ་ཡི་ནང་ན་ཡོད་རྒྱུ་རེད། གཙོ་བོ་སྔགས་ནང་ནས་བཤད་ད་ལས་འདི་རྣམ་སྣང་གི་ཆོས་བདུན་དེ་དེ་བདུན་པར་ཟ་ཟེར། ད་དེ་བཤད་ད་དེ་བཤད་ས་དེ་དེ་ནས་ཡ་དུས་ཚོད་དེ་ཏག་ཏག་མ་ཟེར་ན་དཀོན་མཆོག་ཅེ་དེ་ནས་ད་འདི་ལ་ལུས་གནད་ལབ་རེད། ཁྲིད་ཡིག་དུས་སུ་ནས་ལུས་བདེ་སྟངས་དེ་དེ་འདྲ་བྱས། ལུས་བདེ་སྟངས་དེ་དེ་འདྲ་ཞིག་དགོས་ཡ་ད་ད་ལྟ་ང་ཚོས་ཕར་ལྟ་དུས་པགས་པ་དེ་མཐོང་གི་རེད་ལེ། འདིའི་ནང་ལོགས་ལ་རུས་པ་དེ་ཟེར་དེ་ནི་རྩ་ཡོད་རེད་ལེ། རྩ་ནང་ལོགས་ནས་རླུང་རླུང་དང་སེམས་གཉིས་མཉམ་དུ་འཇོག་འདུག་རེད། རེད་བ། ང་ཚོ་ཁྲིད་ཡིག་དེའི་ནང་ལོགས་ལ་དེ་ནི་སེམས་ལ་ལོང་བ་མིག་ལྡན་མ་རེད་ད། ཞ་བོ་མིག་ལྡན་ལ་རེད། ཁོས་ཧ་གོ་རེད། དེ་ནི་རླུང་ལ་དེ་ནི་ལོང་བ་རྐང་ལྡན་ལ། རླུང་གིས་ཤེས་ཀྱི་མ་རེད། བེམ་པོ་རེད་ལེ། ཡང་ཁོ་འགྲོ་ཡག་རེད། ཡང་ཞིང་གཡོ་བ་རླུང་གི་མཚན་ཉིད་རེད་ལེ། ཁོ་རླུང་གི་མཉམ་དུ་འགྲོ་དེ་རླུང་གི་འགྲོ་ས་གི་སྒོ་ར་རླུང་ཐོག་སྐྱེལ་རེད། ང་ཚོ་སྒོ་སྒེའུ་ཁུང་རྒྱག་ཤོག་དེ་རླུང་ནང་ལོགས་ཡོང་གི་མི་གདའ། དེ་ཐོག་འདུག་རེད། ང་ཚོ་རྩ་ཡི་ནང་ལོགས་ལ་དེ་འདྲ་ཞིག་བསྡད་དེ་རེད་དེ། དེ་ནས་ཁོ་རྩ་དེ་དྲང་པོ་ཆགས་ནས་རླུང་དེ་འགྲོ་སྟབས་སྟབས་བདེ་བོ་ཆགས་རེད་ལེ། དཔེར་ན་ཁྱོད་རང་ཚོ་རྨི་ལམ་དེ་འདྲ་བཏང་མྱོང་ཡོད། དེ་ནས་མཚམས་མཚམས་སྐྱིད་པོ་ས་ཡངས་ས་ལ་འགྲོ་དེ་སྣང་བ་ཤར་དེ་ཁོ་རྩ་ལམ་ཡངས་ག་ནས་འགྲོ་རེད། མཚམས་མཚམས་དཔེ་ ཨེ་ཀོང་སྦུ་སུབ་དོག་པོ་ནང་ནས་མ་ཐར་ནས་དཀའ་ལས་འཕྲད་བསྡད་པ་ཤ་སྟག་དེ་ཁོ་རྩ་ལམ་འགག་དེ་ཚོའི་ནང་ནས་རླུང་འགྲོ་མ་ལོག་དོ་རེད། རྨི་ལམ་ནང་ནས་དེ་ཟབ་མོ་ནང་དོན་ནང་ནས་བཤད་ཡོད་དེ་དངོས་ཡོད་གནས་ཚུལ་དེ་རེད། འོ་དེ་ཡིན་དུས་དེ་ད་ལྟ་ཡང་རླུང་འགྲོ་སྟངས་དེ་ཚོ་དེ་ཡག་པོ་ཆགས་དེ་ལུས་གནད་ཟེར། དེ་ཆ་ད་འདི་སེམས་གནད་ལབ་པའི་སེམས་གནད་ཟེར། དུས་གསུམ་ཡེ་ཤེས་དང་བྲལ་བ་ལབ་ཀྱི་དེ་རེད། སེམས་ཀྱི་སྔར་ཕན་སྐྱིད་སྡུག་ལེགས་ཉེས་ཅི་བྱུང་བ་རྣམས་ཀྱང་ཟེར། ད་ཁོ་དེ་ཕར་ད་འགྲིག་ཏུ་ཡོད་བསམ་བློ་བཏང་དགོས་རེད། དེ་འགྱོད་པ་རེད་ཅེས་དགའ་དེ་ཟེར་ན་ཡིན་གི་ར། ད་དེ་ཟེར་སྐྱོ་དཀོན་མཆོག་ལེགས་ཉེས་ཡིན། སེམས་ཀྱི་སྔར་ཕན་ཟེར་ད་ལྟ་ཕན་ཆོད་ལ་སྐྱིད་པ་སོང་ན་འདྲ་སྡུག་པོ་སོང་ན་འགྲོ་ཟེར། དེ་ང་ཚོས་དེ་གསོལ་འདེབས་ནང་ལོགས་ལ་ཡོད་ཨ། དེ་ནས་ན་བ་ལེགས་ན་ན་བར་མཛད་དུ་གསོལ། ཤི་བ་ལེགས་ན་ཤི་བར་མཛད་དུ་གསོལ་ཟེར། མ་གི་དེ་ཚོའི་བཤད་པ་དེ་ཚོ་འོག་ནས་ཡོང་གི་རེད། དེ་འདྲ་ཡོད་ཅེས་དང་ཅི་གསུང་བ་རྣམས་ཀྱང་བླ་མ་དཀོན་མཆོག་གི་ཐུགས་རྗེ་ཡིས། དེ་ནས་ཐར་མདོ་ནང་ན་ཡོད། ངན་སོང་ལྟུང་རྟགས་ཡོད་ཀྱང་མགོ་བོ་ན་བ་ཙམ་གྱིས་འཇམ་ཟེར། མགོ་ཆེན་པོ་ཞིག་ན་ན་ཡང་དམྱལ་བ་ཡི་དྭགས་སྐྱེ་མི་འགྲོ་ཆགས་རེད་ལ། དམྱལ་བ་ཡི་དྭགས་ཀྱི་སྡུག་བསྔལ་དང་མིའི་སྡུག་བསྔལ་ནས་ལྟོས་ན་རྒྱུ་ལས་ཉོན་མ་འདྲ་བའི་རྒྱུ་མཚན་ལ་བརྟེན་ནས་འབྲས་བུ་ཚོར་བ་རྩ་བ་ཉིད་ནས་འདྲ་གི་མ་རེད། མི་དེ་ཚོར་ཁ་རྒྱག་པ་བཤད་དུས་གཅིག་གི་ཡིན་དུ་ཞིང་ཁམས་མེད། བདག་གི་སེམས་དུ་དམྱལ་བ་མེད་ལབ་རེད། ཁ་རྒྱག་པ་རེད། དེ་འདྲ་གི་མ་རེད། དེའི་རྒྱུ་མཚན་དེ་བཤེས་སྤྲིང་ནང་ན་ནི་འདི་ནི་ཉིན་གཅིག་མདུང་ཐུང་300ལབ་ར། མདུང་ཐུང་300རྒྱག་པ་ལས་ཀྱང་དེ་དམྱལ་བའི་སྡུག་བསྔལ་ཆུང་ངུ་ཞིག་ལ་ཡང་ཆ་ཤས་འགྲོ་གི་མ་རེད་ལབ། ད་དེ་དངོས་གནས་བདེན་པ་རེད། རྒྱུ་མ་འདྲ་བ་དེ་ནི་འབྲས་བུ་འདྲ་གི་མ་རེད། དེ་ཡང་འགྲོ་འདུག་དེ་ཡིན་དུས་དེ་སྡུག་བསྔལ་ཆུང་ཆུང་གི་ཆེན་པོ་མེད་པ་ཆགས་ན་ད་ཕན་ཐོགས་རེད་ལེ། དེ་དོན་དུ་གི་ཡིན། ད་སེམས་ཅན་ཀྱང་ཟེར་ད་རེ་དོགས་མ་ཟེར་དགོས་རེད། རེ་དོགས་ཟེར་ན་དེ་ནི་རྣམ་རྟོག་ཤར་གི་ར། ད་ང་དཔེ་ཆའི་ཁྲིད་ལོང་མེད་ཟེར། ངས་མང་པོ་ལབ་ཚར། ང་ག་ཤེད་ཅིག་འགྲོ་དགོས་ཀྱི་ཡོད་ཟེར་དེ་ལངས་ནས་འགྲོ་ཤོག་རེད། ང་མཚམས་མཚམས་དཔེ་ཁྲིད་དེ་ཚོ་ཚེ་ཀ་ལ་བཞག་དེ་འགྲོ་ཤོག་རེད། ལོ་ཟླ་བ་ཟིན་འགྲོ་ཤོག་རེད། གང་ཟེར་དེ་རེ་དོགས་ཀྱི་རེད་ལེ། དེ་མ་གཏོགས་གང་ཞིག་འགྲོ་ཤོག་རེད། དེ་རེ་དོགས་ཀྱི་འགྲོ། དེ་འདི་ན་རེ་དོགས་མ་ཟེར་ལ། སེམས་ཅན་གྱི་གང་ལེགས་པར་སེམས་ཅན་ལ་ཤི་ན་འདྲ་སོས་ན་འདྲ་རྒྱག་ན་འདྲ་ལྟོགས་ན་འདྲ་ཚེ་རིང་ན་འདྲ་ཐུང་ན་འདྲ་ག་རེ་ཡིན་ན་ཡིན་ཟེར་བ་རེད། སེམས་ཅན་ལ་སོམ་ཉན། དེ་ལས་གཞན་པའི་འདོད་བློ་སྤུ་རྩེ་ཙམ་ཡང་མེད་པར་བླ་མ་དཀོན་མཆོག་གི་ཐུགས་རྗེ་ག་རེ་རེད་ན་རེད། སྔར་སོང་བ་དེ་དཀོན་མཆོག་ཐུགས་རྗེ། ད་ཡིན་ན་ག་རེ་ཡིན་ན་ཡིན། དེ་འདི་བློ་འགེལ་ས་གཅིག་རང་ཡོད་པ་དེ་བླ་མ་དཀོན་མཆོག་ཡིན། དེ་ལ་ལན་དུ་གྱུར་པ་གང་ཡང་མེད་བསམ་པའི་བློ་དེ་གཏོད་ལ་རེད། ད་བླ་སྒྲུབ་ཉམས་ལེན་ཟེར་དེ་འདི་ཚོ་ཤེས་དགོས་རེད། ད་ང་ཚོ་འདོད་བློ་སྤུ་རྩེ་ཙམ་ཡང་མེད་པར་ཟད་དེ། དེ་བ་མེད། ད་དེ་ནས་ན་མོ་གུ་རུ་ཟེར་བ་ཞིག་ང་ཚོ་འདོན་ཡག་ཡོད། ད་དེ་དངོས་གནས་འདོན་ས་དེ་ཐོག་སོང་ནས། ཐུན་བཞི་དངོས་གནས་ལ་ཐོག་སོང་ནས། དེ་ནས་ན་མོ་གུ་རུ་ཞེས་ཟེར་བ། ད་གང་ཟེར་བླ་མ་ལ་ཕྱག་འཚལ་ལོ་ཟེར་བ་ཞིག་ཡོད་དེ། དེ་ཞེས་ཟེར་བ། བླ་མ་ལ་ལུས་ངག་ཡིད་གསུམ་གུས་པ། ལུས་གུས་པ་ཟེར། དེ་ནས་ངག་གུས་པ་ཟེར། གུས་ཞབས་སྟོན་སྟངས་རེད་ད་ལེ། ཁོ་གུས་ཞབས་ལ་འདི་འཚལ་བའི་ཟེར་ཡ་ཡོད་བ་མེད་ཡ་མེད་དུས་མ་གི་ད་ང་ཚོས་ནི་ཕྱག་འཚལ་རེད་ལབ་དུས། དེ་ནས་ཁོ་ལུས་རྩལ་སྦྱང་བཏང་བ་ནང་བཞིན་ལག་པ་དང་རྐང་པ་དེ་ཚོ་དཔེ་ཟེར་ཡ་ད་ལེ་རེད་བ། དེ་ནས་བལ་ཡུལ་དེ་ཚོ་ལ་ནི་གཞོན་པོ་གི་རྒན་པ་ལ་ཕྱག་འཚལ་དུས། མ་གུ་གུ་སི་ལག་པ་དང་རྐང་པ་གཅིག་ཐོག་ང་རང་ཐོད་པ་གལ་གཅིག་ཐུག་དུས་དེ་ས་ཏག་ཏག་རེད་དེ་ད་ལེ། རྒྱ་མི་དེ་ཚོ་ནི་མ་བསྡད་ན་མང་ཆེ་བ་དེ་ནི་རྐང་པ་སྟེང་ན་པུས་མོ་དེ་ཡར་བསླངས། དེ་ནི་གཅིག་སྤུ་གུ་རྩེད་མོ་རྩེ་དེ་ནི་གཅིག་བྱེད་ཀྱི་དེ་ལེ་རེད་བ། དེ་ད་སོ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 ་ཕྱག་འཚལ་སྟངས་རེད། དེ་ཚོ་ཡོང་དུས་དེ་ག་རེ་ཡིན་ནའི་འགྲིག་གི་རེད། མདོར་ན་གུས་ཞབས་མཚོན་གྱི་རེད་ལེ། གུས་པ་ཆེན་པོས་ཕྱག་འཚལ་བ་སྔོན་དུ་འགྲོ་བའི་བླ་མ་ལ་གུས་ཞབས་ཟེར། དེ་ཟེར། ད་འདི་ང་རང་ལ་དཔེ་ཕན་པོ་སོང་། ཆགས་མེད་རི་བཅུད་ལས་ཟེར། ད་བླ་མ་ག་བ་ལ་སྒོམ་དགོས་རེད་ཟེར། དེ་དྲི་བ་གི་ལན་རེད། བླ་མ་ག་བ་ལ་སྒོམ་དགོས་རེད་ལབ་དེ། ད་ཆགས་མེད་རི་བཅུད་ལས་གསོལ་བ་འདེབས་དུས་སྤྱི་བོའི་གཙུག་སྤྱི་གཙུག་ལ་སྒོམ་ལབ་ད་ལེ། ད་མཆོད་པ་འབུལ་དུས་མདུན་གྱི་སྔགས་ལ་ཁར་ལབ་རེད། ད་ནི་བླ་མ་མཆོད་པ་ཡིན་ན། བླ་མ་དེ་དེ་ནི་ཚུར་ཞེས་བརྗོད། ང་རང་ཕར་ཁ་བསྐོར། མདོར་ན་བླ་མ་ལ་ཞབས་ཕྱི་གི་རིམ་གྲོ་སྒྲུབ་པ་ནང་བཞིན་ཟེར། གཡོག་པོ་སྒྲུབ་པ་ནང་བཞིན་ཟེར། དེ་འདྲ་ཟེར་ནས་འབུལ་དགོས་རེད་ལེ། རྒྱུན་དུ་བླ་མ་སྙིང་གི་དཀྱིལ་ཟེར། སྙིང་གི་དཀྱིལ་ལ་སྒོམ་བསྡད་ན་རྒྱལ་གདོན་ལ་སོགས་པ་གི་གནོད་པ་མི་བཟོད་པའི་ཕན་ཐོགས་དྲག་མོ་རེད་ཟེར་ལེ། དེ་ད་ལེ་འོ་སྒོམ་ས་གསུམ་བཏང་བ་ཡག་རེད། འོ་ཡ་ཞེས་པ་ཡིན་ཟེར་རེད་ཟེར། སྒོམ་ས་རྣམ་པ་གསུམ་ཡོད་དེ། ད་ད་ལྟ་གནས་སྐབས་སུ་ལ་བླ་མ་གསོལ་འདེབས་རེད་ལེ། དེ་དེ་ང་རང་གི་སྤྱི་བོའི་གཙུག་ལ་སྒོམ་ཡ་དེ་རེད། ད་སྒོམ་སྟངས་ཤེས་དགོས་རེད་ལ། ལུས་གནད་བཤད་ཚར་སོང་བ། སེམས་གནད་བཤད་ཚར་སོང་བ། ད་སྒོམ་རན་དངོས་གནས་དེ་བྱེད་དགོས་རེད། འདི་ཚོ་ཡག་པོ་སྦྱང་། འོག་གི་ཚིག་འགྲེལ་དེ་ཚོ་ད་གོ་ན་ཡག་པོ་རེད། མ་གོ་ན་གལ་ཡོད་མ་རེད། འདི་ཚོ་དམིགས་རིམ་དེ་ཚོ་སྒོམ་མ་ཤེས་ན། ཐུན་བཞི་སྒོམ་ཡག་འཁྲབ་སྟོན་རེད་ལ། འཁྲབ་སྟོན་སྟོན་དགོས་རེད། དེ་ཡིན་དུས་དེ་ཡག་པོ་སྦྱང་། རང་ཐ་མལ་དུ་གནས་པ་ལ། རང་ཐ་མལ་དུ་གནས་པ་ལ་དུས་ཀ་གང་ཡང་སྒོམ་དགོས་མ་རེད་ལ། ཁྱོད་རང་ཕོ་ཡིན་ན་ཡིན། མོ་ཡིན་ན་ཡིན། རྒས་ཡིན་ན་ཡིན། གཞོན་ཡིན་ན་ཡིན། མདོག་ཡག་ན་ཡག་སྡུག་ན་སྡུག་ཁྱད་པར་གང་ཡང་ཡོད་མ་རེད། ང་རང་ག་རེ་ཡིན་པ་དེ་ད་ག་རང་དཀྱུས་མ་བྱེད་ཤོག་ཟེར། ཐ་མར་དེ་ནས་པས། སྤྱི་གཙུག་ཏུ་ཟེར་ཏེ་གསོལ་བ་འདེབས་དུས་སྤྱི་བོའི་གཙུག་ཟེར་ཏེ་འདིའི་མགོ་ལ་སྒོམ་ཟེར། མགོ་ཐོག་དེ་ཉིད་ལ་སྒོམ་རེད་བ། ད་འདི་ང་གི་དྲི་བ་དྲི་དུས་ཀོ་པི་བཟོས་རེད། ཀོ་པི་བཟོས་དུས་བཟོ་སྟངས་དེ་ཏོག་ཙམ་འཁྲུག་ནས་གོ་བདེ་བོ་ཁྱོན་ནས་མེད་པ་ཆགས། ད་འདི་ཚོ་ནི་ད་ང་ཚོ་འགྲོ་ཤེས་ཀྱང་ཡ། དེ་ནས་དཔལ་ལྡན་ཉི་མ་གི་དེ་ལྕོག་བ། ང་ད་འདི་ཁྱོད་ད་ལྟ་སྒྲ་ཚང་མ་གཅོག་ཤོག་ར། འོ་རྗེས་མ་དེ་ནས་ཡུ་ཊུབ་ལ་སོགས་པ་བཞག་ཤོག་ཨ། དེ་ད་ངས་འགྲེལ་བཤད་བརྒྱབ་ན་མ་གཏོགས་གཞན་དག་མགོ་ཚོས་གི་མ་རེད། ང་རང་མགོ་མི་ཚོས་ལས་བྲིས་ད། ཡི་གེ་སྦྱོར་ཆོག་ཆོག་ག་རེད་དེ། ད་ཡིན་ནའི་ཁྱབ་ཚད་དུ་འགྱུར་ཡག་ཡོད་མ་རེད། དེ་མ་འདྲ་བ་མང་པོ་ཆགས་འགྲོ་རེད་ལས། ད་གང་འཁྲུག་སོང་ད་ཟེར་དུས་དེ་ནས་འདི་ནམ་རྒྱུན་སྤྱི་གཙུག་ལ་སྒོམ་དུ་དགོས་རེད། དེ་ད་ན་མོ་གུ་རུ་སྤྱི་བོའི་གཙུག་ནས་ཡེ་ཤེས་ཀྱི་མཁའ་འགྲོ་མ་ཟེར་རྩ་ཚིག་ཁོ་རང་ཡིན་པ། སྒོམ་དགོས་རེད་ལེ། ཡིན་ན་ཡང་མཚམས་མཚམས་ད་མདུན་བསྐྱེད་སྒོམ་དེ་ད་ལེ། མཆོད་པ་གཙོ་བོ་ཟེར་ཡ་མེད་འགྲོ། མདུན་བསྐྱེད་སྒོམ་དེ་མདུན་བསྐྱེད་བརྩིས་ནས་སྒོམ་བསྡད་པ་དེ། དེ་ནས་ཀརྨ་མཁན་པོ་རིན་ཆེན་དར་རྒྱས་ཀྱི་ཁྲིད་ཡིག་ནས་བྲིས་ཞུ་རེད་ལེ། ངས་དེ་ཁ་གསལ་པོ་མ་ཟེར་གཉིས་ཀ་མཉམ་དུ་སྡོམ་སྐྱོར་ཞིག་ཁ་གསལ་པོ་མ་ཟེར་ནས། དེ་གི་ཏོག་ཙམ་མགོ་རྙོག་པོ་འདྲ་ཆགས་ཏེ་ད་ལྟ་འགྲེལ་བཤད་ང་རང་གིས་རྒྱག་པ་ཡིན་པ་སོང་ཙང་དེ་ཧ་གོ་རེད་ལེ། དེ་མཚམས་མཚམས་མདུན་བསྐྱེད་ལ་སྒོམ་བསྡད་ཡོད་འདུག་ཁོ་དེ་འདྲ་བྲིས་བསྡད་ཀྱི་ཀརྨ་མཁན་པོ་རིན་ཆེན་དར་རྒྱས་ཚིག་དེ། སྤྱི་གཙུག་མདུན་ཐད་ཀྱི་ནམ་མཁར་ལ་རེད། ད་མདུན་ཐད་ཟེར་དུས་དེ་གི་མ་འགྲིག་པའི་ཆགས་སོང་ནས་དངོས་གནས་ཟེར་ན་སྤྱི་གཙུག་ལ་སྒོམ་དགོས་ར། ད་དམའ་མཐོ་ག་ཚད་སྒོམ་ན་འགྲིག་གི་རེད། རེད་བ། ག་ཚད་སྒོམ་ན་འགྲིག་གི་རེད། དམའ་མཐོ་ག་བ་ལ་སྒོམ་ན་འགྲིག་གི་རེད། རེད། དེ་ནས་བལྟས་ནས་ཁྲུ་གང་ཙམ་ལ་ལབ་པ་རེད། སྤྱི་གཙུག་ནས་ཡར་ཁྲུ་གང་ཙམ་ཞིག་ལ་སྒོམ་ན་དེ་ཡག་ཤོས་རེད་ལབ་པ་རེད། དེ་རེད། ད་ནང་མདུན་ཐད་ཟེར་དེ་ནམ་མཁའ་ཟེར་དེ་མདུན་བསྐྱེད་སུ་སྒོམ་བསྡད་པའི་སྐད་ཆ་རེད། དེ་བལྟས་ཟེར་དེ་ཡང་སྤྱི་གཙུག་གམ་མདུན་ཐད་ཀྱི་ནམ་མཁར་ཟེར་ན་ཡང་གཅིག་ཡོད་ར། དེ་མ་ཟེར་བའི་ཚེ་དེ་ན་གཉིས་དེ་ཕར་ཚུར་འདྲེས་སོང་འདུག་དེ་ང་གི་ད་དཔེ་ཞིག་རྐུ་མ་ཡག་པོ་རྒྱག་ཤེས་མེད་ད་དེ་རེད། ནམ་མཁར་ཡེ་ཤེས་ཀྱི་མཁའ་འགྲོ་མ་དམར་མོ་ལབ་རེད། ད་དེ་རྡོ་རྗེ་ཕག་མོ་རེད། བདེ་མཆོག་འདི་བདེ་མཆོག་གི་ཉམས་ལེན་རེད་ལབ་ཡོང་བ་དེ་གི་རྡོ་རྗེ་ཕག་མོ་རེད། དེ་རེད། ད་ནམ་མཁར་དམར་མོ། མཛེས་ཤིང་ཡིད་དུ་འོང་བ་ལབ་དུས་ད་ལོ་ཚོད་དེ་16་ཅན་ཞིག་སྒོམ་དགོས་རེད། བུ་མོ་ལ་དེ་ནས་བུ་དང་མ་འདྲ་བ་བུ་མོ་ལ་མི་ཚེ་ལ་འགྱུར་བ་གསུམ་ཐེབས་ཡག་རེད། སྤུ་གུ་ཆུང་ཆུང་མར་སྐྱེས་ཡོང་བའི་གནས་སྐབས་སུ་བུ་དང་གཅིག་པ་གཅིག་རྐྱང་རེད། བུ་བུ་མོ་གཉིས་གཅིག་པ་རེད། དེ་ནས་བཟུང་སྟེ་དེ་ནས་ལོ་12་ནས་དེ་ནས་བཟུང་སྟེ་དེ་ནས་བུ་མོ་ལ་འགྱུར་བ་སླེབས་ནས་བུ་དང་མ་འདྲ་བ་ཟླ་བ་ཟླ་བ་ལ་ན་ཡག་ཡོད་པ་ཞིག་ཆགས་ཀྱི་རེད། དེ་བྱེད་ཀྱང་། དེ་ནས་བཟུང་སྟེ་དེ་ནས་རྗེས་མ་དེ་ཆད་འགྲོ་གི་རེད། ཆད་འགྲོ་བའི་གནས་སྐབས་སུ་ཡང་བུ་མོ་འགྱུར་བ་གཅིག་ཐེབས་ཀྱི་རེད། གཟུགས་པོ་ཆ་ཚང་འགྱུར་བ་ཐེབས་ཀྱི་རེད། འོ་ད་ལྟ་གསུམ་ཐེབས་ཡག་འོ་ར། ད་དེ་དུས་དེའི་ནང་ལོགས་ནས་དེ་ནས་ལོ་16་ལོན་པའི་གནས་སྐབས་སུ་ལ་དེ་ནས་གཞོན་ཤ་དང་གང་ཅིའི་ཐད་ནས་དཔེ་ཡག་ཤོས་དེ་རེད། དེ་ཡིན་དུས་དེ་ལྷ་དེ་ཚོ་ཐམས་ཅད་འདུ་བྱེད་བྲལ་བ་ཡིན་དུས་དོ་དེ་དེ་ནས་གཅིག་དེ་རེད་ལེ། འདུ་བྱེད་བྲལ་བ་ཡིན་པ་སྟོན་བྱེད་དང་སྐྱེ་ཤི་བགྲེས་རྒུད་དང་བྲལ་བ་སྟོན་བྱེད་ལ་དེ་ནས་ཕོ་དང་མོ་ལྷ་ཕོ་མོ་ག་རེ་སྒོམ་ན་ཡང་ལོ་16་ལོན་པའི་ན་ཚོད་ཅིག་ན་སྒོམ། ད་ལྟ་རྡོ་རྗེ་ཕག་མོ་ཡང་ད་ག་རང་སྒོམ། དེ་ཡིད་དུ་འོང་བ་སྒོམ། དེ་འདྲ་ཞིག་གོ་གང་ཡིན་ཟེར་ན་ཡོང་གི་ལ་རེད། ད་ཞལ་རང་ལ་གྱུར་བ་ལབ་ད་དེ་ཡང་དེ་ཁ་མི་གསལ་བ་ཆགས་སོང་རེད། དེ་མདུན་བསྐྱེད་སྒོམ་པའི་གནས་སྐབས་སུ་ལ་ཁ་སྤྲོད་ཟེར་གི་རོ། ཞལ་རང་ལ་གྱུར་བ་རེད་འདུག་ཅེས། ད་ནམ་རྒྱུན་དེ་ནས་སྤྱི་བོའི་གཙུག་ཏུ་སྙིང་ལ་ཅེར་ལ་སྒོམ་པའི་གནས་སྐབས་སུ་ལ་བླ་མ་དང་ང་རང་གཉིས་ཁ་གཏད་སོ་གཅིག་པ་གཅིག་རྐྱང་ཟེར་གི་རེད་དེ་ཚོ། དེ་མ་གཏོགས་པ་གི་ངའི་ཤར་ལ་ཁ་སྐོར་བླ་མ་རྒྱབ་ལ་ཁ་སྐོར་གཏོང་བསྡད་ན་དེ་མི་མ་འཆམ་པོ་མེད་པ་ནང་བཞིན་ཡོད་ར། ཞལ་ཚོ་གཅིག་པ་གཅིག་རྐྱང་ཟེར་གི་རེད། ད་ལྟ་ཞལ་རང་ལ་གྱུར་བ་ཟེར་ཡ་དེ་ད་ག་རང་རེད་དེ་རེད། ད་དེ་ནས་རྒྱན་མེད་ཟེར་རྒྱན་ཆ་རྩ་བ་ཉིད་ནས་མེད་པ་ངའི་ཕྱག་ལེན་རེད་ལབ་པ་འདི། ཐིག་ལེ་ཉམས་ལེན་ཡིན་དུས་ཐིག་ལེ་ལ་དེ་ནས་ཐིག་ལེ་དེ་རྒྱས་དགོས་རོ། དེ་རྒྱས་པར་ཟད་པ་ལ་ཕྱག་ལམ་ལ་དེ་ནས་ཆགས་པ་གི་སྐད་ཆ་དེ་མང་པོ་ཡོད་ར། འདི་ན་རྒྱན་མེད་གཅེར་བུ་ཟེར། ད་ལྟ་བུ་མོ་ཁྱད་ཆོས་རེད། དེ་ནས་བྷང་ག་དང་ནུ་མ་རབ་ཏུ་རྒྱས་པ་ལ་ད་ལྟ་བུ་མོ་དེ་ཚོ་ཁྱད་ཆོས་ཀྱི་གཟུགས་ཀྱི་ཁྱད་ཆོས་དེ་ཚོ་བཤད་པ་དེ་རེད་བ། རྒྱས་ཤིང་ཟེར། དེ་ནས་གཟི་མདངས་འོད་ཟེར་འབར་བ་ཟེར། ད་གཟི་མདངས་དེ་དགོས་རེད། གང་ཡིན་ཟེར་དུས་མཚན་དཔེ་རྫོགས་པ་དང་གཟི་བརྗིད་ཆེན་པོ་བསོད་ནམས་རྫོགས་པ་གང་ཟག་ར་དེ། དེ་ནས་འོད་ཟེར་དེ་དགོས་རེད། གང་ཡིན་ཟེར་དུས་ཡེ་ཤེས་ཀྱི་རང་འོད་ར་ལྷ་དེ་ཚོ་འདི་གྲུབ་དགོས་རེད། གང་ཡིན་ཟེར་དུས་འདི་གི་འོད་དང་འོད་ཟེར་ལ་སོགས་པ་ཐམས་ཅད་དཔེ་ཡག་པོ་སྒོམ་དགོས་རེད། དེ་རྫོགས་སྨིན་སྦྱངས་གསུམ་མཐར་ཕྱིན་སངས་རྒྱས་ཤོག་ལབ་ད། རྫོགས་སྨིན་ཟེར། སྦྱངས་ལབ་ད་ཞིང་སྦྱང་བ་ཟེར་ཡ་དེ་རེད་འདི། ད་ལྟ་ང་ཚོས་ཞིང་སྦྱང་བ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་རྡོ་རྗེ་ཕག་མོ་ག་རེ་བསྒོམས་པ་ཡིན་ན་འོད་དང་འོད་ཟེར་འཕྲོ་བ་བསྒོམས་བཞག་ན། དེ་ནི་སང་ཉིན་ང་རང་གི་སེམས་ཅན་དུ་ཟེར་བ་དེ་རེད། དེ་ཡིན་དུས་དེ་གི་ཞིང་སྦྱང་བ་དེ་ཡིན་པ་སོང་ཙང་འདི་ཚོ་འོད་ཟེར་དེ་ཚོ་སྒོམ་ཡ་དེ་དཔེ་གལ་ཆེན་པོ་རེད་དེ། དེ་ནི་འོད་ཟེར་འབར་བ། ཡ། ད་དུས་ཚོད་རྫོགས་སོང་། དེ་ནི་ཡ་སྐར་མ་གཉིས་ཚེ་ས་ད།